བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་བཞག་པའི་རེས་གཟའ་མིག་དམར་དྲ་ཐོག་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་ཉིན་གུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་སྤྱིར་བཏང་ང་རང་གི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི། རྒྱུན་འཛིན་གྱི་ནི་རྨང་གཞི་གི་བསྡུས་དོན་དེ་ག་རེ་ཡིན་མིན་ལབ་ཡ་ཅིག་ཡོད་ར། འོ་དེ་སྐོར་ལ་ནི་ཆགས་བསྡད་ཡོད་རེད། ད་འདིའི་སྔོན་ལ་ནི་ང་ཚོའི་ལས་རོགས་འཕྲིན་ལས་དབང་འདུས་ལགས་ཀྱིས་ནི་ཁྱེད་ཚོ་ལ་ནི་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན་ནི། དང་པོ་དེ་ལ་ནི་ཁོ་རང་གིས་ནི་མེན་ཌེ་ལིན་ཇེ་ནེ་ཊིག་སི། ནི་མེན་ཌེལ་གྱི་ནི་རིགས་རྫས་རྣམ་གཞག་འོ་དེ་ཁོ་རང་གིས་ནི་བཤད་བསྡད་ཡོད་རེད། ནི་བཤད་ཚར་རྒྱུ་དེ་ལ་བཤད་ཚར་ཡོད་རེད། ནི་དེའི་སྐབས་དུ་ནི་ཁོ་རང་གིས་ག་རེ་ལབ་རེད་ཟེར་བ་ཡིན་ན་ནི། མེན་ཌེལ་གྱིས་ནི་ཁོ་རང་གི་ནི་རིགས་རྫས་རྣམ་གཞག་དེ་ནི་གསར་བཏོན་བྱས། གཏན་ལ་ཕབ། གཏན་ལ་ཕབ་པའི་རྗེས་ལ་ནི་ཁོ་རང་གིས་ནི་མཐའ་མ་དེ་ལ་ག་རེ་ལབ་བཞག་ཡོད་རེད་ཟེར་བ་ཡིན་ན་ནི། འདི་འདྲས་ང་ཚོས་ཀྱི་ནི་རིགས་རྒྱུད་དེ་ནི་མར་རྒྱུད་འདེད་བྱེད་པའི་སྐབས་དུ་ནི་རྐྱེན་གཅིག་ནི་མར་འགྲོ་བཞག་གི་འདུག་ད་རྐྱེན་དེའི་ནང་ལོགས་ལ་ད་ང་ཚོས་ཀྱི་ནི་ཁྱད་གཤིས་ནི་ཕ་མའི་ག་ཅིག་ཁྱད་གཤིས་དེ་ཚོ་ཚང་མ་ནི་བུ་ཕྲུག་ཡིན་ན་རེད། ད་ན་ཆུང་ཡིན་ན་རེད། འོ་དེ་ནང་ལོགས་ལ་ཐོན་སླེབས་དེ་ནི་རྐྱེན་གཅིག་ནི་མར་བཏང་བཞག་གི་འདུག་ད་ཕ་མས་ནི་བུ་ཕྲུག་ལ། འོ་དེ་ཡི་ད་རྐྱེན་དེ་ད་ཁོ་རང་གི་ད་མེན་ཌེ་ལིན་ཕེག་ཊར་ལབ་ད། འོ་དེ་འདྲས་ཀྱི་རྐྱེན་ཅིག་འདུག་རྐྱེན་དེ་ལ་བརྟེན་ནས་ད་ཁྱད་གཤིས་དེ་ཚོ་ནི་མངོན་དང་མ་མངོན་ལབ་ཡ་ཅིག་ཡོད་ར། འོ་དེ་ཚོ་གི་ཁྱད་པར་དེ་དེ་བཟོ་གི་འདུག་ལབ་ནས་ནི་འདི་མེན་ཌེ་ལིན་ཁོ་རང་གིས་ལབ་བཞག་རེད་བ། ཕྱིས་སུ་ནི་ད་དུས་རབས་20གི་འགོ་སྟོད་དུ་བ་ལ་ནི་སྤྱི་ལོ་1910དུ་བ་ལ་ནི། ཚན་རིག་པ་ཊི་ཨེཆ་མོར་གན་ལབ་ཡ་ཅིག་སླེབས་རེད་བ། ནི་མོར་གན་ཁོ་རང་གིས་ནི་བརྟག་དཔྱད་ཁང་ནང་ལོགས་ལ་ནི་ག་རེ་བརྟག་དཔྱད་བྱེད་བསྡད་ཡོད་ཟེར་བ་ཡིན་ན་ནི། ཌྲོ་སོ་ཕི་ལ་མི་ལེ་ནོ་གེ་སི་ཊར་ལབ་ཡ་ཅིག་ད་ང་ཚོ་ནི་ཕུ་རུཊ་ཕ་ལའི་འདྲ་ཞིག་ལབ་འདུག་ནམ་རྒྱུན་ག་ཅིག་ད་སྦྲང་བུ་དེ་འདྲ་རེད། ནི་འདིའི་སྦྲང་བུ་འདི་ལ་ནི་ཁོ་རང་གིས་ནི་བརྟག་དཔྱད་བྱེད་པའི་སྐབས་དུ་ཁོ་རང་གིས་ག་རེ་ཧ་གོ་རེད་ཟེར་བ་ན། ནི་མེན་ཌེ་ལིན་གྱིས་ལབ་བཞག་རྒྱུ་ག་ཅིག་ད་རྐྱེན་ལབ་ཡ་ཅིག་འདུག་འོ་དེ་གི་ད་ཕེག་ཊར་འདྲ་བོ་དེ་ནི་ག་ན་འདུག་ལབ་པ་ན་ནི་ཚོད་ཕུང་ནང་ལོགས་ལ་འདུག་ནི་ཚོད་ཕུང་ནང་ཡོད་པ་ཧ་གོ་རེད། དེ་ཧ་གོ་སྟངས་དེ་ད་ཁོ་རང་གིས་ནི་མུ་ཊེ་ཤན་ནི་འདི་ནི་མིག་ཌྲོ་སོ་ཕི་ལ་འདི་ནང་ལོགས་ཀྱི་ནི་ཌྲོ་སོ་ཕི་ལ་ཁ་ཤས་ཅིག་གི་མིག་དེ་གི་ནི་མདོག་གཞན་པ་དང་ཁ་ཁ་ཡོད་རེད། ཁ་ཁ་འདུག་དེ་ཁ་ཁ་ཆགས་དགོས་རྒྱུ་མཚན་ནི་ག་རེ་ཟེར་བ་ཡིན་ན་ནི། འདི་ལ་ནི་ཌྲོ་སོ་ཕི་ལ་ག་ཅིག་མིག་ག་ཅིག་མདོག་ནི་དེ་འདྲས་ཀྱི་ནི། མིག་གི་མདོག་ལ་ནི་སྟོན་བཅུག་མཁན་ག་ཅིག་ནི་རིགས་རྫས་དེ་ལ་ནི་མུ་ཊེ་ཤན་འགྲོ་བྱས་ནི་ཁོ་མཐའ་མ་དེ་ལ་ད་མིག་གི་མདོག་དེ་ནི་འགྱུར་བ་འགྲོ་ཤག་བྱས་ཙང་དེ་འདི་གི་དེ་རྐྱེན་བྱེད་དེ་ནི་ག་བ་ན་འདུག་ལབ་ནི་ལབ་ཡོད་ཟེར་བ་ན་ནི། ཁོ་རོ་མོ་ཛོམ་ནང་ལོགས་ལ་འདུག་ད་དེ་ཁོ་རང་གི་ནི་ཁོ་རོ་མོ་ཛོམ་ཨིན་ཧེ་རི་ཊེན་སི་ལབ་དེ་ནི་མོར་གན་ཁོ་རང་གིས་ལབ་རེད་བ། བྱས་ཙང་ད་དེ་ནི་ད་ག་རེ་ཐག་ཆོད་པ་རེད་ཟེར་བ་ན་དེ་འདྲ་བོ་གི་ནི་རིགས་རྫས་འདྲ་བོ་དེ་ནི་ཁོ་རོ་མོ་ཛོམ་ནང་ལོགས་ལ་ཡོད་པ་དེ་ནི་ད་དེ་བར་དུ་ཐག་ཆོད་ཚར་བ་རེད་ཡོད། བྱས་ཙང་ད་ཁོ་རོ་མོ་ཛོམ་ཁོ་རང་དུ་ཆ་ཚར་བ་ན་ཚོད་ཕུང་ལབ་རེད་བ། ང་ཚོ་ཚོད་ཕུང་དེ་ནི་ཁོ་རང་ནི་གྲུབ་ཆ་གཙོ་བོ་གཉིས་ཡོད་རེད་བ། ནི་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་DNA་ཆགས་བསྡད་ཡོད་རེད་ཡོད། ནི་གཞན་པ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྤྲི་དཀར་ཆགས་བསྡད་ཡོད་རེད། བྱས་ཙང་ད་ཚོད་ཕུང་གི་གྲུབ་ཆ་ནི་གཙོ་བོ་DNA་དང་སྤྲི་དཀར་ནང་ལོགས་ནི་ད་ཚན་རིག་པ་དེ་གཉིས་ཚན་རིག་པ་དེ་ཚོ་གི་ད་དུས་སྐབས་དུས་ཀྱི་ནི་ཚན་རིག་པ་དེ་ཚོ་གི་ད་དེ་འདྲའི་བསམ་བློ་བཏང་ཡོང་དུས་ད་DNA་ད་ང་ཚོ་གི་ནི་དེ་འདྲས་ཀྱི་ནི་རྐྱེན་མེན་ཌེ་ལིན་གྱི་རྐྱེན་ཡང་ན་ནི་རིགས་རྫས་ག་རེ་ཟེར་བ་ཡིན་ན་འོ་དེ་ད་ཡང་ན་DNA་རེད་ཤག་ཡང་ན་ནི་སྤྲི་དཀར་རེད་ཤག་ད་དེ་གཉིས་གཅིག་མ་གཏོགས་འགྲོ་ས་ཡོད་མ་རེད་ལབ་ནི་ད་ཚན་རིག་པ་དེ་ཚོ་གི་ཧ་གོ་གི་རེད་ཡོད། བྱས་ཙང་ད་དུས་དུས་ཚན་རིག་པ་དེ་ཚོ་གི་ཁོ་རང་ཚོ་གི་དེ་འདྲས་ནི་བསམ་བློ་བཏང་ནི་དེ་འདྲས་སྐོར་ད་ག་ལ་བར་ནི་DNA་དང་སྤྲི་དཀར་གཉིས་ཆ་ག་ཅིག་ཁྱད་ཆོས་དེ་ཚོ་ནི་ག་རེ་ག་རེ་ཡོད་མེད་ཁོ་རང་ཚོ་གི་ཉམས་ཞིབ་བྱེད་པའི་སྐབས་དུ་ནི་DNA་ལབ་དེ་ག་འདྲས་རུ་ཡོད་རེད་ཟེར་བ་ན། སྤྱིར་བཏང་གི་DNA་གི་འདུས་རྡུལ་དེ་ནི་དུས་དུས་སྐབས་དུ་ད་ཚན་རིག་པ་དེ་ཚོ་ལ་རྒྱུས་མངའ་ཞེ་དྲག་ཡོད་མ་རེད་ཡོད། སྤྲི་དཀར་ནང་བཞིན་གྱི་རྒྱུས་མངའ་ཡོད་མ་རེད། ཡིན་ན་རྒྱུས་མངའ་མེད་པ་ཡིན་ན་DNA་དེ་ག་འདྲས་རུ་ཆགས་བསྡད་ཡོད་རེད་ཟེར་བ་ན་ཁོ་རང་ནི་གྲུབ་ཆ་ཉིང་རྡུལ་གྲུབ་ཆ་ནི་ཀུ་ལོ་ཊའིཌ་ལབ་རེད་བ། ནི་ཉིང་རྡུལ་གྲུབ་ཆ་ནི་གཞི་འདྲ་བོ་ཅིག་གི་ཆགས་པ་བྱས། ནི་ད་ནང་བཞིན་ཁོ་རང་ཚོ་གི་བྱེད་ལས་དེ་ཚོ་ཡང་ནི་ཏིས་གསལ་ཁ་མེད་སྐྱོ་འདྲ་བོ་བྱས། ནི་དུས་དུས་སྐབས་ཚན་རིག་པ་དེ་ཚོ་གི་ད་དུང་ག་རེ་ལབ་དགོས་རེད་ཟེར་བ་ན་DNA་ལབ་ནི་ད་ང་ཚོ་གི་བོ་རིང་ལབ་ཡ་ཅིག་ཡོད་རེད། ད་ཨིན་ཇི་ནང་ཁ་ཐུག་ཨིན་ཇི་ནང་བོ་རིང་ལབ་ད་DNA is boring ལབ་ནི་ད་ཏིས་DNA་ད་ཆོ་མེད་སྐྱོ་ད་ཉོབ་ཏོ་འགྲོ་ཏོ་ཏོ་ཁོ་རང་ད་ཁྱད་ཆོས་དམིགས་བསལ་གང་ཡང་མེད་པ་འགྲོ་ད་རྣམ་པ་འགྲོ་ནི་དེ་འདྲའི་ག་ཅིག་དུས་དུས་ཚན་རིག་པ་དེ་ཚོ་གི་བསམ་བློ་ནང་ལོགས་ལ་ཡོངས་གྲགས་དེ་འདྲ་རུ་བསམ་བསྡད་ཡོད་རེད་ཡོད། བྱས་ཙང་DNA་དེ་ཁྱད་ཆོས་ཞེ་དྲག་མེད་རྒྱུ་ད་ཅིག་ཁྱད་ཆོས་གསལ་བོ་མེད་རྒྱུ་ད་ནང་བཞིན་ཁོ་རང་ལ་ནི་ཡོད་ནི་གྲུབ་ཆ་ཡི་རྐང་བཞི་ལས་མེད་རྒྱུ། ནི་སྣ་ཚོགས་པའི་རང་བཞིན་མེད་རྒྱུ་དེ་འདྲའི་ག་ཅིག་ནི་འདུས་རྡུལ་ཅིག་ནི་ཡིན་པ་ཚན་རིག་པ་དེ་ཚོ་གི་ནི་ཁོ་རང་ཚོ་གི་ད་སྣང་བ་ལ་དེ་འདྲའི་འགྲོ་བཞིན་ཡོད་རེད་ཡོད། ད་ཕྱོགས་གཞན་པ་དེ་ནི་སྤྲི་དཀར་ལབ་དེ་ནི་ག་འདྲ་འགྲོ་བཞིན་ཡོད་རེད་ཟེར་བ་ན། སྤྲི་དཀར་ཐོག་མ་དེ་ཁོ་རང་གྲུབ་ཆ་ནི་ཚང་མ་ནི་ག་རེ་གི་གྲུབ་བཞག་གི་ཡོད་རེད་ཟེར་བ་ན་ནི་ཨེ་མི་ནོ་སྐྱུར་རྫས་མང་པོ་ཞེ་པོ་ཅིག་གིས་བཟོས་བཞག་གི་ཡོད་རེད་བ། ཨེ་མི་ནོ་སྐྱུར་རྫས་དེ་འདྲའི་མང་པོ་ཅིག་བང་སྒྲིག་པ་ལ་བརྟེན་ནས་སྤྲི་དཀར་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་འདྲ་བོ་གི་ཨེ་མི་ནོ་སྐྱུར་རྫས་ནི་སྤྲི་དཀར་གྲུབ་བྱེད་ཀྱི་ཨེ་མི་ནོ་སྐྱུར་རྫས་རིགས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་20ཙམ་ཡོད་རེད། DNA་ལ་བཞི་ལས་མི་འདུག་བ། ནི་སྤྲི་དཀར་ལ་ནི་20ཙམ་ཡོད་རེད། པྲོ་ཊིན་ལ་ནི་དེ་འདྲའི་སྐད་ཀྱི་གྲུབ་བྱེད་ཨེ་མི་ནོ་སྐྱུར་རྫས་མི་འདྲ་བ་20བྱས། བྱས་ཙང་མི་འདྲ་བ་20དེ་ཚོ་ཡས་ནི་རྦད་སྐོར་ནི་གཅིག་ཁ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 ་ནི་མཉམ་དུ་ད་ཁོ་རང་ཚོ་ནི་ སྒྲིག་སྟངས་མ་འདྲ་བ་མང་པོ་མང་པོ་མང་པོ་གི་ནི་ག་ལབ་དགོས་རེད། ནི་ཁྱད་ཆོས་མི་འདྲ་བ་མང་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད་ཡ། བྱས་ཙང་ད་འདི་དུས་སྐབས་དུ་ནི་སྤྲི་དཀར་འདི་ལ་ག་རེ་ཁྱད་ཆོས་ཡོད་རེད་ཟེར་བ་ན། དང་པོ་འདི་ལ་ནི་ཁོ་རང་ལ་ནི་སྣ་ཚོགས་པའི་རང་བཞིན་གྱི་ཁྱད་ཆོས་ཡོད་རེད། ཁོ་རང་ཚོ་གི་ཁྱད་ཆོས་དེ་ནི་སྣ་ཚོགས་པ་བྱས། གཉིས་པ་དེ་ཁྱད་ཆོས་གཉིས་པ་དེ་ག་རེ་ཡོད་རེད་ཟེར་བ་ན་ནི་ཁོ་རང་ཚོ་གི་བྱེད་ལས་དེ་ནི་ངེས་གཏན་ཡོད་བཞག་རྒྱུ། བྱེད་ལས་དེ་ང་ཚོ་ཏག་ཏག་ཧ་གོ་ཐུབ་པ་ཡོད་རྒྱུ། བྱས་ཙང་ཁྱད་ཆོས་འདི་གཉིས་བརྗོད་ར་ནི་ཁོ་རང་ལ་སྣ་ཚོགས་པའི་རང་བཞིན་ཡོད་པ་དེ་དང་ནི་བྱེད་ལས་ངེས་གཏན་ཡོད་རྒྱུ་འདི་གཉིས་ཀྱི་ཁྱད་ཆོས་འདི་ནི་ག་རེ་དང་མཐུན་པོ་ཞེ་དྲག་ཡོད་རེད་ཟེར་བ་ན། ནམ་རྒྱུན་ང་ཚོ་ནི་རྒྱུད་འདེད་ཀྱི་རིམ་པའི་ནང་ལོགས་ལ་ནི་ང་ཚོ་གི་ད་ཁྱད་གཤིས་འདི་ཚོ་གི་ནི་ཁྱད་གཤིས་འདི་ཚོ་གི་ནི་ད་ཁྱད་ཆོས་འདི་ཚོ་ང་ཚོ་གི་ནི་ཤེས་ལེ་བར་ཁ་ཅིག་ན་ནི་ཕ་མ་ཁ་ཅིག་ནི་ཁྱད་གཤིས་མང་པོ་ཅིག་ཕྲུ་གུ་ལ་སླེབས་བསྡད་ཡོད་རེད། བྱས་ཙང་ཁྱད་གཤིས་ཡི་རིགས་མ་འདྲ་བ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། འོ་རིགས་མ་འདྲ་བ་འདི་ཚོ་ཚང་མ་འདི་འདྲས་ད་རིགས་མ་འདྲ་བ་འདི་ཚོ་ཚང་མ་འདི་འདྲས་སྤར་བ་ལ་འདི་འདྲ་བོ་གི་ནི་ད་བདུད་འདུལ་འདི་ལས་རིགས་མི་འདྲ་བ་འདི་འདྲས་འདྲ་བོ་ཅིག་དགོས་རེད་བསམ་པའི་ནི་སེམས་ནང་ལོགས་ལ་ད་བསམ་བློ་བཏང་སྟངས་འདྲ་བོ་ཅིག་འདི་འདྲས་ཞུ་དུས་ནི་ཁོ་ཚོ་གི་ནི་ད་ཚན་རིག་པ་འདི་ཚོ་མང་ཆེ་གི་ག་རེ་ཡིད་ཆེས་ཞུ་དགོས་རེད་ཟེར་བ་ན། འདི་དུས་སྐབས་དུ་ད་འདི་འདྲས་ག་ཅིག་ན་ང་ཚོ་གི་ད་རྒྱུད་འདེད་རྒྱུད་འཛིན་གྱི་ནི་རྨང་གཞི་ག་ཅིག་ནི་བདུད་འདུལ་དེ་ནི་སྤྲི་དཀར་རེད་ཤག་ད་སྤྲི་དཀར་ཡིན་ས་རེད་ལབ་ནི་ཁོ་ཚོ་ཚང་མ་མང་ཆེ་གི་ད་ར་མུ་མཐུད་བྱུང་བ་ད་ཡིན་ས་རེད་གཅིག་པོ་མིན་པ། འདི་དུས་སྐབས་དུ་ཚན་རིག་པ་ད་ང་ཡིན་ཟེར་མཁན་གི་ད་ཚང་མ་གི་ནི་ག་རེ་ཡིད་ཆེས་བྱེད་དགོས་ཟེར་བ་ན་ད་སྤྲི་དཀར་རེད་ལབ་ནི་ཡོད་རེད། ཡིད་ཆེས་བྱེད་འདོད་རེད་ཡོད། བྱས་ཙང་ད་དེ་འདྲའི་ཡིད་ཆེས་བྱེད་དུས་ད་ཚན་རིག་པ་ཚོ་ཡང་ཡིད་ཆེས་བྱེད་དེ་ནི་འགྲིག་གི་མ་རེད། ཁོ་རང་ཚོ་གི་ནི་བརྟག་དཔྱད་བྱེད་དགོས། ད་ཁོ་རང་ཚོ་གི་འདི་འདྲས་ཀྱི་ནི་ད་ནི། ཁོ་རང་ཚོས་འདི་འདྲས་ཀྱི་བསམ་བཞག་རྒྱུ་འདི་ལ་ད་ཁུངས་སྐྱེལ་ར་སྤྲོད་བྱེད་ཆེད་དུ་ནི་བརྟག་དཔྱད་རིམ་པ་མང་པོ་བྱེད་བསྡད་ཡོད་རེད་ཡ། བྱས་ཙང་ད་དེ་འདྲའི་བརྟག་དཔྱད་བྱེད་ཡོད་དེ་བརྟག་དཔྱད་བྱེད་སྟངས་བྱེད་ལུགས་ག་ཅིག་རེད། འོ་འདི་ད་དེ་རིང་ང་ཚོ་ནི་རིམ་པས་འགྲོ་གི་རེད་ཡ། ནི་ད་དང་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་སྤྱི་ལོ་1928ལ་ནི་ཨིན་ཇི་ག་ཅིག་ནི་མེ་ཌི་ཀལ་ཨོ་ཕི་སར་ལབ་རེད་བ། ནི་སྨན་པ་ཚན་རིག་པ་ནི་གྷི་རི་ཕིད་ལབ་ཀྱི་རེད་ཡ། གྷི་རི་ཕིད་ལབ་དེ་ནི་ག་རེ་ནི་ཁོ་རང་ད་ཁོ་རང་གི་བརྟག་དཔྱད་ཁང་ནང་ལོགས་ལ་བརྟག་དཔྱད་བྱས་བསྡད་ཡོད་རེད། ཁོ་རང་གཞུང་འབྲེལ་གྱི་སྨན་པ་བྱས་ནི་ཚན་རིག་པ་ཆགས་བསྡད་ཡོད་རེད། ཁོ་རང་ག་རེ་སྐོར་ལ་བརྟག་དཔྱད་བྱས་བསྡད་ཡོད་རེད་ཟེར་བ་ཡིན་ན། དེ་དུས་སྐབས་དུ་ནི་སི་ཊེབ་ཊོ་ཀོ་ཀས་ནི་མོ་ནི་ཡ་ལབ་ཞིག་ད་འོ་དེ་ནི་སྲིན་འབུ་སི་ཊེབ་ཊོ་ཀོ་ཀས་ནི་མོ་ནི་ཡ་ལབ་དེ་ལ་བརྟག་དཔྱད་བྱས་བསྡད་ཡོད་རེད། སི་ཊེབ་ཊོ་ཀོ་ཀས་ནི་མོ་ནི་ཡ་དེ་ནི་ཙི་ཙི་ལ་ཁབ་བརྒྱབ་པ་ཡིན་ན་ཙི་ཙི་གི་ཡ་ལན་ག་འདྲ་སྤྲད་ཀྱི་འདུག་འོ་དེ་འདྲའི་ག་ཅིག་ནི་བརྟག་དཔྱད་ཅིག་ནང་ཁོ་རང་དེ་འདྲ་བརྟག་དཔྱད་བྱས་བསྡད་ཡོད་རེད། བྱས་ཙང་ཁོ་རང་འདི་བརྟག་དཔྱད་བྱེད་དགོས་ཡས་ཀྱི་དམིགས་ཡུལ་འདི་ནི་ང་ཚོ་གི་ད་རིགས་རྫས་ཀྱི་ནི་གཞི་རྩའི་གི་གྲུབ་ཆ་འདི་ནི་སྤྲི་དཀར་རེད་འདུག་ཌི་ཨེན་ཨེ་རེད་འདུག་དེ་འདྲའི་རྩད་གཅོད་ཡས་ཀྱི་ཆེད་དུ་རེད་ཟེར་ན་མ་རེད་ཡོ། ཁོ་རང་འདི་བརྟག་དཔྱད་བྱེད་དགོས་རྒྱུ་མཚན་ག་རེ་ཟེར་བ་ན། དེ་དུས་སྐབས་དུ་ཡུ་རོབ་ཀྱི་ཁུལ་ལ་ནི་ནད་ཡམས་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད་ཡོ། ནད་ཡམས་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་ཡོད་དུས་འདི་ནད་ཡམས་འདི་ནི་བད་ནི་ནད་ཡམས་འདི་ནི་ཐར་བའི་ཆེད་དུ། ད་ནད་ཡམས་འདི་ནི་ཡང་ནི་ཐར་བའི་ཆེད་དུ་ནི་ཁོ་རང་ཚོ་ལ་ག་རེ་དགོས་ཟེར་ན་སྔོན་འགོག་གི་ཁབ་དགོས་རེད་བ། ནི་སྨན་ཁབ་ཡང་ན་འགོག་སྨན་ལབ་ནས་ད་ཝེག་སིན་ལབ་དེ། བྱས་ཙང་ཝེག་སིན་ཌེ་ཝེ་ལོབ་མེན་ཊི་ཆེད་དུ་ཡང་ནི་ཁོ་རང་གི་འདི་འདུག་ནི་སི་ཊེབ་ཊོ་ཀོ་ཀས་ནི་མོ་ནི་ཡ་ལབ་དེ་ལ་སློབ་སྦྱོང་བྱེད་བསྡད་ཡོད་རེད་ཡོ། བྱས་ཙང་ད་དེ་འདྲ་ཡང་ང་ཚོ་དེ་འདྲ་དུས་ཚོད་དེ་ག་རེ་སླེབས་བསྡད་ཡོད་རེད་ཟེར་ན་ནི་ང་ཚོ་གི་ད་ཁོ་རོ་ན་བྷའི་རས་ག་ཅིག་དུས་ཚོད་ནི་ཏོག་དབྱིབས་ནི་ནད་ཡམས་ཀྱི་ནི་ད་ཉག་ཕྲ་བའི་དུས་ཚོད་ཅིག་ལ་སླེབས་བསྡད་དུས་ད་ཚན་རིག་པ་དང་ནི་ད་ནི་ཚན་རིག་པ་ཡིན་ན་རེད། ནི་ཉམས་ཞིབ་པ་འདི་ཚོ་ཚང་མས་ཀྱི་ད་ནི་ཝེག་སིན་ཅིག་ཡོང་བའི་ཆེད་དུ་ནི་ཁོ་རང་ཚོ་གི་ད་ལྟ་ད་དཀའ་ལས་ཤུགས་རྒྱག་བསྡད་འདུག་བ། ད་ག་ནང་བཞིན་ནི་སྤྱི་ལོ་1928ལ་ཡ་ལ་ནི་ཡུ་རོབ་ཁུལ་ལ་འདི་འདྲ་བོ་གི་ནད་ཡམས་ཤིག་སླེབས་ཡོང་དུས་ནི་གྷི་རི་ཕིད་ཁོ་རང་གི་ནི་ད་ནད་ཡམས་འདི་ནི་ཐར་བའི་ཆེད་དུ་ནི་ཁོ་རང་གི་ནི་ག་རེ་ཟེར་ན་ནི་སྨན་ཁབ་ཅིག་ནི་གསར་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་དུ་རེད། ཐབས་ཤེས་བྱེད་དུས་ད་ཁོ་རང་གི་ད་དེ་འདྲས་ཀྱི་བརྟག་དཔྱད་བྱེད་ས་ག་ཅིག་ནི་སྲིན་འབུ་ལབ་ན་རེད། ད་གཉན་སྲིན་སྲིན་འབུ་ལབ་ན་རེད། ནི་ནད་འབུ་བེག་ཊི་རི་ཡ་ག་རེ་རེད་ཟེར་ན་སི་ཊེབ་ཊོ་ཀོ་ཀས་ནི་མོ་ནི་ཡ་ལབ་དེ་ཆགས་བསྡད་རེད། བྱས་ཙང་ཁོ་རང་གི་དེ་འདྲས་བརྟག་དཔྱད་བྱེད་སའི་གི་སི་ཊེབ་ཊོ་ཀོ་ཀས་ནི་མོ་ནི་ཡ་ལབ་དེ་ལ་ནི་རིགས་མི་འདྲ་བ་གཉིས་ཡོད་རེད། ཁོ་རང་གི་བརྟག་དཔྱད་བྱེད་ས་རིགས་མི་འདྲ་བ་གཉིས་ཡོད་རེད་ཡ། སི་ཊེན་ལབ་དེ་ཨིན་ཇི་ནང་ལོགས་ལ་རིགས་མི་འདྲ་བ་གཉིས་ཡོད་རེད་ཡ། གཅིག་དེ་ག་རེ་ཟེར་ན་ཨེས་སི་ཊེན་ལབ་དགོས་རེད། གཅིག་ལ་ཨར་སི་ཊེན་ལབ་དགོས་རེད། བྱས་ཙང་རིགས་མི་འདྲ་བ་གཉིས་ཡོད་རེད་ཡོ། གཅིག་ལ་ཨེས་སི་ཊེན་ལབ་དགོས་རེད། གཅིག་ལ་ཨར་སི་ཊེན་ལབ་དགོས་རེད། འདི་གཉིས་ཆ་ནི་ཡན་ག་རེ་ཟེར་ན་སི་ཊེབ་ཊོ་ཀོ་ཀས་ནི་མོ་ནི་ཡ་བྱས། ཡིན་ན་ཁོ་རང་ག་རིགས་ཏིས་མ་འདྲ་བ་ཆགས་བསྡད་རེད། རིགས་མི་འདྲ་བ་ཡོད་དུས་ཁོ་རང་ཚོ་གི་ཁྱད་ཆོས་དེ་ཏིས་མ་འདྲ་བ་ཡོད་རེད་ཡོ། བྱས་ཙང་ད་ཁོ་རང་གི་བརྟག་དཔྱད་བྱེད་པའི་སྐབས་དུ་ག་རེ་བྱས་རེད་ཟེར་བ་ན། དང་པོ་འདི་ལ་ནི་ཁོ་རང་གི་བརྟག་དཔྱད་དང་པོ་འདི་ན་འདི་ན་ལྟ་དེ་དེ། དང་པོ་འདི་ན་ག་རེ་བྱས་ཡོད་ཟེར་བ་རེད་ན། འོ་འདི་ལ་པགས་པ་དང་དང་པོ་འདི་ལ་ག་རེ་བྱས་ཡོད་ཟེར་ན་ནི་ཡོད་ར། ཁོ་རང་གི་ནི་དང་པོ་ཡོད་ར། ད་ཨེས་སི་ཊེན་དང་ནི་ཨར་སི་ཊེན་ག་ཅིག་མིང་ཐོབ་སྟངས་ཡོད་ར། མིང་ཐོབ་སྟངས་འདི་སྐོར་ལ་འགྲེལ་བཤད་རྒྱག་པ་ཡིན་ན། ད་ཚན་རིག་པ་འདི་ཚོ་གི་འདི་འདྲས་ཀྱི་ནི་ད་ཨ་ནི་བེག་ཊི་རི་ཡ་འདི་ཚོའི་སྐོར་ལ་ནི་འདི་འདྲས་ཉམས་ཞིབ་སློབ་སྦྱོང་བྱེད་པའི་སྐབས་དུ་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ན། འདི་འདྲ་བོ་གི་ནི་བེག་ཊི་རི་ཡ་སྲིན་འབུ་འདི་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ནི་ཁོ་རང་ཚོ་གི་བརྟག་དཔྱད་ཁང་ནང་ལོགས་ལ་ནི་གསོ་སྐྱོང་བྱེད་ཀྱི་ཡོད་རེད་ད། གསོ་སྐྱོང་ག་འདྲ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་ནི་ཁོ་རང་ཚོ་ལ་ནི་འགོག་ཡས་ནི་པེ་ཊི་རི་ཌིཤ་ལབ་དེ་འདྲ་ན་བཞག་པེ་ཊི་རི་ཌིཤ་འདི་ནང་ལོགས་ལ་ནི་ཁོ་རང་ཚོ་ནང་ལོགས་ཁོ་རང་ཚོ་བེག་ཊི་རི་ཡ་འདི་འཚར་ལོངས་བྱེད་ཆེད་དུ་འགོག་ཡས་ཀྱི་འཚོ་བཅུད་ཚང་མ་ནི་འདང་ངེས་ཤེས་པ་སྤྲད། འདང་ངེས་ཤེས་པ་སྤྲད་དུས་ཡོད་ར། ནི་འདི་འདྲ་བོ་གི་བེག་ཊི་རི་ཡ་འདི་ཚང་མ་ག་རེ་བྱེད་ཟེར་ན་ཁོ་རང་ཚོ་ནི་འཚོ་བཅུད་འདི་ཚོ་ནི་འདང་ངེས་ཤེས་པ་རག་དུས་ནི་ཁོ་རང་ཚོ་འཚོ་བཅུད་འདི་ཚང་མ་བེད་སྤྱོད་བྱས་ནས་ནི་ཁོ་རང་ཚོ་གི་ནི་སྐྱེ་འཕེལ་མང་པོ་ཞེ་པོ་བྱས། སྐད་འབོད་མང་པོ་བྱས་པ་ལ་བརྟེན་ནས་ནི་ག་རེ་ཆགས་ཀྱི་རེད་ཟེར་ན་ཀོ་ལོ་ནི་ཆགས་ཀྱི་རེད། ད་ཀོ་ལོ་ནི་ལབ་ན་ད་ལྟ་ཚོགས་འདུས་འགྲོ་ཡོད་ར། ཚོགས་འདུས་འགྲོ་མང་པོ་ཞེ་པོ་ཆགས་རེད་ཡ། འོ་དེ་གི་ཚོགས་འདུས་འདི་གི་ནི་ཆགས་རྒྱུ་འདི་གི་ནི་ཁྱད་ཆོས་ཡོད་ར་ནི། རིགས་གཅིག་གི་ག་འདྲ་བྱུང་ན་ཚོགས་འདུས་ཆགས་རྒྱུ་དེ་ཚོགས་འདུས་འདི་ནི་ཁོ་རང་ག་ཅིག་ནི་དབྱིབས་འགྲོ་དེ་ནི་རལ་པ་རུལ་པ་མེད་རྒྱུ་ནི་འཇམ་པོ་འགྲོ་བྱས་ནི་དབྱིབས་བཀོད་པ་དེ་ཚོ་ཡ་ནི་ཏག་ཏག་ཅིག་རྦད་དེ་ངེས་གཏན་བརྟན་པོ་མེད་རྒྱུ་འགྲོ་བྱས་རེད། འོ་དེ་ནི་འོ་དེའི་རིགས་དེ་ལ་ག་ལབ་དགོས་རེད་ཟེར་བ་ན་ནི་ཨེས་ཊེན་ལབ་དགོས་རེད། སི་མུཐ། སི་མུཐ་ལབ། ཨེས་ལབ་དེ་སི་མུཐ་མཚོན་གྱི་རེད་ཡ། འཇམ་པོ་ལབ་རེད་ད། སི་མུཐ་སི་ཊེན་ལབ་རེད་ཡ། ད་ཨར་སི་ཊེན་ལབ་དེ་ག་འདྲ་ལབ་ཡོད་ཟེར་ན་R strain Streptococcus pneumoniae དེ་ཚོ་དེ་འདྲས་ཀྱི་པེ་ཊི་ཌིཤ་ནང་ལོགས་ལ་ཁོ་རང་ཚོ་ལ་གི་ནི་འགོ་ཡས་ཀྱི་འཚོ་བཅུད་དེ་ཚོ་ཚང་མ་ཏག་ཏག་སྤྲད། ཏག་ཏག་སྤྲད་བྱས་ནི་ཁོ་རང་ཚོ་ལ་ནི་དུས་ཚོད་ངེས་གཏན་ཅིག་བྱས་ལ་དེ་འདྲས་བལྟ་བས་ན་ཁོ་རང་ཚོ་གི་པའི་ཀོ་ལོ་ནི་གཅིག་པ་གཅིག་རྐྱང་ཕོམ་བྱེད་ཀྱི་རེད་ཡ། ཀོ་ལོ་ནི་གཅིག་པ་གཅིག་རྐྱང་དེ་འདྲས་ནི་ཚོགས་འདུས་མང་པོ་ཚོགས་འདུས་ཆེན་པོ་ཅིག་ནི་ཁོ་རང་ཚོ་གི་ནི་ཆགས་སླེབས་ཀྱི་རེད་ཡ། པེ་ཊི་ཌིཤ་དེ་ནང་ལོགས་ལ། འོ་དེ་ཆགས་རྒྱུ་དེ་ག་ཅིག་ནི་བཀོད་པ་དང་དེ་གི་ནི་རྣམ་པ་འགྲོ་དེ་ག་འདྲས་ཡོད་ཟེར་བ་ཡིན་ན་རྣམ་པ་དེ་ནི་ཁོ་རང་ཚོ་ལ་ནི་དེ་གི་ནི་ཚོགས་འདུས་དེ་ནི་ག་འདྲས་འགྲོ་བཞིན་ཡོད་ཟེར་བ་ན་ཁོ་ནི་དབྱིབས་ངེས་ཅན་ཞིག་ཡོད་པ་བྱས། ད་ག་ནང་བཞིན་ནི་དེ་གི་མཐའ་ལ་ནི་འབར་འབུར་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་ཨར་དེ་ག་རེ་མཚོན་གྱི་ལབ་ན་རཕ་སི་ཊེན་ལབ་དགོས་རེད། རཕ་ལབ་ན་ང་ཚོ་རྩུབ་པོ་ལབ་དེ་རེད། ནམ་རྒྱུན་རྩུབ་པོ་ཡོད་རེད། བྱས་ཙང་ད་དེ་འགྲོ་གི་ནི་ཨི་ཀོ་ལའི་ག་ཅིག་ནི་ཨི་ཀོ་ལའི་མ་རེད་དགོངས་དག Streptococcus pneumoniae གི་རིགས་གཉིས་ཡོད་རེད་བ། ད་འདི་ཆགས་བསྡད་རེད་ཡ། ད་འདིའི་སྐབས་དུ་ད་ཁོ་རང་གིས་བརྟག་དཔྱད་བྱེད་ཡོད་སྐབས་དུ་དང་པོ་འདི་ལ་ག་རེ་བྱས་ཡོད་ཟེར་ན་ནི་པགས་པ་ནི་པགས་པ་འཇམ་པོ་ཡོད་རྒྱུ་ནི་ཁོ་ནི་ཀོ་ལོ་ནི་འཇམ་པོ་བཟོ་མཁན་ཅིག་ཡོད་ར། འཇམ་པོ་ཡོད་རྒྱུ་ཅིག་ཡོད་ར། འཇམ་པོ་ཡོད་རྒྱུ་འདི་གི་ནི་དེ་འདྲའི་གི་བེག་ཊི་རི་ཡ་ཅིག་ལེན། བེག་ཊི་རི་ཡ་ལེན་རྒྱུ་དེ་ཡོད་ཙི་ཙི་ནང་ལོགས་ལ་ཁབ་རྒྱག་རེད་ཡ། ཙི་ཙི་ནང་ལོགས་ཁབ་རྒྱག་པའི་སྐབས་དུ་ནི་ག་རེ་ཧ་གོ་ག་རེ་བྱས་ཡོད་ཟེར་ན་ཙི་ཙི་དེ་ཤི་འགྲོ་རེད་ད། ཙི་ཙི་དེ་ཤི་འགྲོ་རེད་ཡ། དེ་ནས་ཁོས་ནི་རྩུབ་པོ་ཡོད་རྒྱུ་ག་ཅིག་ནི་Streptococcus pneumoniae གི་བེག་ཊི་རི་ཡ་ཅིག་ཡོད་ར། ནི་འོ་དེ་ལེན། དེ་ལེན་རྒྱུ་དེ་ཙི་ཙི་དེ་གཅིག་པ་གཅིག་རྐྱང་གཞན་པ་ཅིག་ལ་ཁབ་རྒྱག་དུས་ཙི་ཙི་དེ་ག་ཅི་རེད། ཁོ་ཤི་ཡོད་མ་རེད། ཁོ་གསོན་པོར་གནས་ཐུབ་རེད་ཡ། འོ་དེ་བརྟག་དཔྱད་དང་པོ་དེ་རེད། བརྟག་དཔྱད་དེ་བརྟག་དཔྱད་བརྒྱུད་རིམ་དང་པོ་དེ་ནི་ག་རེ་ཧ་གོ་རེད་ཟེར་ན་ཁོ་ཡོད་ར། ནི་འདི་འགྲོ་གི་ནི་ད་ཁོ་རང་གི་ནི་རིགས་འཇམ་པོ་ཡོད་རྒྱུ་ག་ཅིག་རིགས་ཅིག་ཡོད་ར། ནི་Streptococcus pneumoniae འཇམ་པོ་ཡོད་རྒྱུ་ག་ཅིག་འཇམ་པོ་ག་ཅིག་ཁྱད་ཆོས་ཡོད་རྒྱུ་གི་རིགས་དེ་ནི་ག་རེ་འདུག་ཟེར་ན་ནི་ཁོ་ན་ཚ་བཟོ་ཡས་ཀྱི་ནི་ནུས་པ་འདུག་ན་ཚ་བཟོ་ཡས་ནུས་པ་ཡོད་མ་ཟད་ཁོ་ནི་ག་རེ་འདུག་ལབ་ན་ནི་ཁོ་རང་གི་ན་ཚ་བཟོ་སའི་གི་ནི་གང་ཟག་དེ་བསད་ཡས་ཀྱི་ནུས་པ་འདུག་ད་རྡོག་ད་དེ་འདྲ་དེ་ན་ཙི་ཙི་དེ་ར་ཙི་ཙི་དེ་བསད་ཡས་ཀྱི་ནུས་པ་འདུག་ལབ་ནས་ནི་འདི་ཧ་གོ་རེད། ཨར་སི་ཊེན་འདི་ལ་ག་རེ་ཨར་སི་ནི་རཕ་རྩུབ་པོ་ཡོད་རྒྱུ་དེ་ག་རེ་དེ་ན་རྩུབ་པོ་ཡོད་རྒྱུ་དེ་གི་ནི་ཙི་ཙི་ལ་ན་ཚ་བཟོས་མི་འདུག་ལ་ཁོ་ཙི་ཙི་དེ་ནི་ཁོ་རང་ལ་དམིགས་བསལ་གྱི་གནོད་པ་ག་སྐྱེལ་ཐུབ་མི་འདུག་ལ་ནི་ཁོ་དང་པོ་དེ་ཧ་གོ་རེད་ཡོ། བྱས་ཙང་ད་ཨེས་སི་ཊེན་དེ་གི་འདི་འདྲས་ཀྱི་ནི་ཁོ་གནོད་པ་སྐྱེལ་བྱས་ཟ་གནོད་པ་སྐྱེལ་བསད་ཐུབ་ཡས་དང་ཨར་སི་ཊེན་དེ་གི་གནོད་པ་སྐྱེལ་མ་ཐུབ་ཡས་དེ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཁོ་རང་གི་ནི S strain Streptococcus pneumoniae ཁོ་རང་ཚོ་གི་ནི་གཟུགས་པོ་ནང་ལོགས་ལ་ནི་ཁོ་རང་ཚོ་ལ་ནི་ཕྱི་པགས་དམིགས་བསལ་ཅིག་ཡོད་རེད་ཡ། Polypeptide coat ཅིག་ཡོད་རེད། བྱས་ཙང་པོ་ལི་པེབ་ཊའིཌ་ཀོཌ་འདི་གི་ནི་ག་རེ་བྱེད་ཀྱི་ཡོད་ཟེར་ན་པོ་ལི་པེབ་ཊའིཌ་ཀོཌ་འདི་ལ་བརྟེན་ནས་ནི་ད་ནི་འདི་འདྲ་བོ་གི་ནི་སྲིན་འབུ་འདི་ཚོ་ཙི་ཙི་གི་གཟུགས་པོ་ནང་ལོགས་ལ་འདི་འདྲ་བཏང་ཡོང་དུས་ཙི་ཙི་གཟུགས་པོ་གི་ནི་ག་རེ་བྱེད་ན་ནི་འདི་གི་ཕྱི་ལོགས་ཀྱི་ནི་ལས་རྒྱུ་གི་སྲིན་འབུ་འདི་ལ་ཡ་ནི་ནད་འགོག་མ་ལག་གི་ལུས་ཟུངས་མ་ལག་ཡིན་ན་རེད། ཡང་ན་ལས་ནད་འགོག་མ་ལག་ལ་ན་ད་འདི་གི་ཡ་ལན་སྤྲད་རེད་བ། ཡ་ལན་སྤྲད་དུས་ནི་ཁོ་རང་གཟུགས་པོ་ནང་ལོགས་ཀྱི་ནི་འདི་འདྲ་བོ་གི་ནི་ཕྱི་ལོགས་ནི་ལས་རྒྱུ་གི་སྲིན་འབུ་འདི་ལ་ནི་ཚར་བཅད་ཀྱི་ཐབས་ཤེས་བྱེད་རེད་བ། ཐབས་ཤེས་བྱེད་དུས་སི་མུཐ་སི་ཊེན་འདི་ན་ག་རེ་སི་མུཐ་སི་ཊེན་ཨ་ནི་Streptococcus pneumoniae འདི་ན་ནི་ཁོ་རང་ཚོ་ལ་པགས་པ་དམིགས་བསལ་ཅིག་ཡོད་རེད། པགས་པ་དམིགས་བསལ་ཡོད་རྒྱུ་འདི་ལ་བརྟེན་ནས་ཡོད་ར་ནི་ཙི་ཙི་ཁོ་རང་ཚོ་གི་ལུས་ཟུངས་མ་ལག་འདི་ཁོ་ནི་ཚར་ཏག་ཏག་བཅད་མ་ཐུབ་ཡས་ནི་ཁོ་ཕྱི་ལོགས་ལ་ནི་མེད་པ་ནི་རྦད་ཁོ་ཚང་མ་ཟ་མ་ཐུབ་ཡས་བསད་མ་ཐུབ་ཡས་གནས་སྟངས་ཆགས་ཡོང་དུས་ནི་ཁོ་ཐ་མ་ཐ་མ་དེ་ལ་ནི་ཁོ་ད་ཙི་ཙི་ཁོ་རང་གི་ལུས་ཟུངས་མ་ལག་འདི་ཕམ་པ་འགྲོ་ཆགས་བྱས་ནི་ཁོ་ཤི་འགྲོ་ཡས་ཅིག་ཡོད་ར། ནི་རཕ་སི་ཊེན་འདི་ལ་འོ་དེ་པགས་པ་དམིགས་བསལ་པགས་པ་དེ་ཡོད་རེད་ཟེར་ན་ཕྱི་པགས་དེ་ཡོད་མ་རེད་བ། ཕྱི་པགས་དེ་མེད་པ་ལ་བརྟེན་ནས་ཡོད་ར་ནི་ཁོ་ནི་ཕྱི་པགས་དེ་མེད་པ་ལ་བརྟེན་ནས་ནི་ཙི་ཙི་ཁོ་རང་གི་ལུས་ཟུངས་མ་ལག་གི་ཡོད་ར་ནི་ཁོ་ཚར་བཅད་ཐུབ་ཡས་ཅིག་ཡོད་ར། འོ་དེ་ཆགས་བསྡད་རེད་ཡ། ད་དེ་རྗེས་ལ་བརྟག་དཔྱད་ད་འདི་རིམ་པ་དང་པོ་བྱས་ས། རིམ་པ་གཉིས་པ་འདི་སྐབས་དུ་ག་རེ་བྱས་ཟེར་བ་ན་བརྟག་དཔྱད་གསུམ་པ་འདི་ལ་ནི་ཁོས་འདི་སྔོན་ནས་ད་འདི་འདྲ་བོ་གི་ནི་སི་མུཐ་སི་ཊེན་ག་ཅིག་ནི་ད་ལྟ་ན་ཚ་བཟོ་ཐུབ་མཁན་གི་སི་མུཐ་སི་ཊེན་ག་ཅིག་ནི་ Streptococcus pneumoniae ཅིག་ཡོད་ར། འོ་འདི་ཚང་མ་མེ་ཤུགས་ཆེན་པོ་ཞིག་བཏང་། མེ་དྲོད་ཤུགས་ཆེན་པོ་སྤྲད། མེ་དྲོད་ཤུགས་ཆེན་པོ་སྤྲད་པ་ལ་བརྟེན་ནས་ཁོ་འདི་ཚང་མ་ཡོད་ར། འདི་གི་བེག་ཊི་རི་ཡ་ཚང་མ་བསད། བེག་ཊི་རི་ཡ་བསད་ཚར་རྒྱུ་ཅིག་ཡོད་ར། བསད་ཚར་རྒྱུ་དེ་ནི་ཙི་ཙི་འདི་ལ་ཁབ་རྒྱག་རེད་ཡོ། ཙི་ཙི་འདི་ལ་ཁབ་རྒྱག་དུས་ཙི་ཙི་འདི་ག་རེ་བྱས་ཡོད་ཟེར་ན་ཙི་ཙི་འདི་ནི་གསོན་པོར་གནས་ཐུབ་རེད་ཡོ། གསོན་པོར་གནས་ཐུབ་རེད། ཁོ་ནི་ཤི་ཡོད་མ་རེད། འདི་ལ་དུས་ནི་མེ་ཤུགས་ཆེན་པོ་མེ་དྲོད་ཤུགས་ཆེན་པོ་སྤྲད་པ་ལ་བརྟེན་ནས་ནི་འདི་ནང་ལོགས་ཀྱི་ད་Streptococcus pneumoniae ཁོ་རང་གི་ད་འདི་སྔོན་ནས་ད་ཙི་ཙི་འདི་བསད་བཅུག་ཡས་ཀྱི་ནུས་པ་འགྲོ་ཅིག་ཡོད་ར། ནུས་པ་དེ་ག་རེ་ཟེར་ན་བརླག་འགྲོ་རེད། ད་བརྟག་དཔྱད་བཞི་པ་དེ། བརྟག་དཔྱད་བཞི་པ་དེ་ཡོད་ར་ནི་ད་ཁོ་རང་ཡ་མཚན་དགོས་ཡ་ག་ཅིག་ནི་གནས་སྟངས་དེ་ཆགས་བསྡད་རེད། འོ་དེ་དུས་ཁོས་ག་རེ་བྱས་རེད་ཟེར་བ་ན། དེ་འདྲ་ནི་དྲོད་ཤུགས་ཆེན་པོ་སྤྲད་ནས་ནི་བསད་བཞག་རྒྱུ་ག་ཅིག་ནི་བེག་ཊི་རི་ཡ་ཅིག་ཡོད་ར། འོ་འདི་དང་ནི་དེ་འདྲ་ནི་འདི་སྔོན་ནས་ན་ཚ་བཟོ་ཡ་གི་ནུས་པ་མེད་རྒྱུ་ག་ཅིག་ནི་བེག་ཊི་རི་ཡ་རིགས་རཕ་སི་ཊེན་ཅིག་ཡོད་ར། འོ་དེ་གཉིས་མཉམ་དུ་བསྲེས། དེ་གཉིས་མཉམ་དུ་སྤྲད། དེ་གཉིས་མཉམ་དུ་སྤྲད་རྒྱུ་དེ་ཡོད་ར་ནི་ཙི་ཙི་ལ་ཁ་བརྒྱབ་རེད། ཙི་ཙི་ལ་ཁ་བརྒྱབ་དུས་ཙི་ཙི་དེ་ག་ཤི་རེད། ཙི་ཙི་དེ་ནི་ཁོ་གསོན་པོར་གནས་མ་ཐུབ་བྱས་ཤི་རེད། ད་དེ་ཤི་ཡོང་དུས་ནི་ཁོ་རང་གི་ད་བརྟག་དཔྱད་དེ་ད་མཇུག་འབྲས་བརྗོད་ར། འོ་དེ་ལ་ནི་ཁོ་རང་ཡ་མཚན་ཡ་མཚན་ཅིག་ད་ཡིན་ན་ད་དེ་འདི་འདྲས་ཀྱི་ད་རྐྱེན་ག་རེ་ཡིན་མིན་དེ་ཁོ་རང་གིས་ཧ་གོ་རེད་ཟེར་ན་ཧ་གོ་ཡོད་མ་རེད་བ། རྐྱེན་ག་རེ་ཡིན་མིན་ཧ་གོ་ཡོད་མ་རེད། ཡིན་ན་ཁོ་རང་གིས་ག་ལབ་ཟེར་བ་ན། ད་དྲོད་སྤྲད་བྱས་ནི་ང་ཚོ་གི་ནི་དྲོད་སྤྲད་ནས་བསད་བཞག་རྒྱུ་ག་ཅིག་ནི་ Streptococcus pneumoniae དེའི་ནང་ལོགས་ལ་ནི་རྫས་དམིགས་བསལ་ཞིག་འདུག་རྫས་དམིགས་བསལ་འདི་ལ། རྫས་དམིགས་བསལ་འདི་ཡི་ལ་ནི་ག་རེ་ནུས་པ་འདུག་ཟེར་བ་ཡིན་ན། རྫས་དམིགས་བསལ་འདི་གིས་ནི་དེ་འདྲ་འདི་དངོས་ནས་ནི་ན་ཚ་བཟོ་ཡས་ཀྱི་ནུས་པ་མེད་རྒྱུ་ག་ཅིག་ནི་ཕྲ་སྲིན་ནད་འབུ་འདི་ནང་ལོགས་ལ་ནི་རྫས་འདི་གིས་ནི་ཁོ་ན་ཚ་བཟོ་ཡས་རྒྱུ་གི་ནུས་པ་ལ་ནི་ཊ་རན་སི་ཕོརམ་བྱས་ཤག་ཁོ་ན་ཚ་བཟོ་ཡས་ཀྱི་ནུས་པ་སྤྲད་ཤག་འོ་དེ་ཧ་གོ་རེད། ད་རྡོག་རྡོག་ཁོ་རང་གིས་ནི་དྲོད་སྤྲད་ནས་བསད་བཞག་རྒྱུ་ག་ཅིག་ནི། དྲོད་སྤྲད་ནས་བསད་བཞག་རྒྱུ་ག་ཅིག་ནད་འབུ་འདི་ལ་ནི་ག་རེ་ནུས་པ་ཡོད་ཟེར་བ་ན། དེ་དངོས་ནས་ན་ཚ་བཟོ་ཡས་ཀྱི་ནུས་པ་མེད་རྒྱུ་དེ་ན་ཚ་བཟོ་ཡས་ཀྱི་ནུས་པ་ཡོད་རྒྱུ་ལ་ནི་ཕར་བསྒྱུར་ཤག་འོ་དེ་གི་ད་རྫས་དེ་ད་རྫས་དེ་ཡིན་ན་རེད། ད་འདུས་རྡུལ་ཡིན་ན་རེད། འདི་ག་རེ་ཡིན་པ་ཧ་གོ། ག་རེ་ཡིན་མིན་ཁོ་རང་གིས་ཧ་གོ་གི་རེད་ཟེར་ན་ཁོ་རང་གིས་ནི་ཤེས་ཡོད་མ་རེད་བ། བྱས་ཙང་ད་འདི་འདྲས་བྱས་ནས་ད་ཁོ་རང་ཚོ་གིས་ནི་དེ་ད་ཁོ་གཉིས་མཉམ་དུ་བསྲེས་རྗེས་ནི་ཙི་ཙི་ལ་ཁབ་རྒྱག་རྒྱུ་བརྗོད་ར། ཙི་ཙི་ཁབ་རྒྱག་རྒྱུ་དེ་རྗེས་ནི་ཙི་ཙི་དེ་ད་ཙི་ཙི་དེ་ནི་ཁོ་རང་ཚོས་ནི་ཙི་ཙི་དེ་ནང་ལོགས་ནས་ཕྲ་ཕུང་དང་ནི་ད་ཕུང་གྲུབ་ཊི་ཤུ་དང་སེལ་དེ་ཚོ་ལེན་བརྟག་དཔྱད་བྱེད་དུས་ནི་ཁོ་རང་ཚོ་གི་ཊི་ཤུ་དང་སེལ་ནང་ལོགས་ལ་ག་རེ་རྙེད་ཡོད་རེད་ཟེར་བ་ཡིན་ན་ནི། Streptococcus pneumoniae A strain བརྗོད་ར། ན་ཚ་བཟོ་ཡ་ནུས་པ་ཡོད་རྒྱུ་བརྗོད་ར། འོ་འདི་གི་ཅིག་ནི་རིགས་ཤིག་རྙེད་ཡོད་རེད། བྱས་ཙང་ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྡོག་རྡོག་ནི་དྲོད་སྤྲད་ནས་ནི་བསད་རྒྱུ་འདི་གི་ནི་རྫས་གཅིག་དེ་ནི་ག་རེ་བཟོས་ཡོད་རེད་ཟེར་ན་ནི་ཁོ་གཞན་པ་དེ་ནི་དེ་དངོས་ནས་ན་ཚ་བཟོ་ཡ་ནུས་པ་མེད་རྒྱུ་དེ་ནི་ནུས་པ་ཡོད་རྒྱུ་བཟོས་པ་ནི་དེ་ནི་སྟོན་རེད་ཟེར་ར། ད་ཁོ་རང་གི་དུས་ཚོད་སྐབས་དུས་ར་འོ་འདི་གི་ད་རྫས་དེ་ག་རེ་ཡིན་པ་ནི་གྷི་རི་ཕིད་ཁོ་རང་གི་ནི་རྩད་ཆོད་ཡོད་རེད་ཟེར་ན་རྩད་ཆོད་ཡོད་མ་རེད་ཡོ། ད་ཁོ་རང་གི་རྩད་ཆོད་ཡོད་མ་རེད་དེ། ཡིན་ན་ད་ཁོ་རང་གི་རྗེས་ལ་ད་ལོ་14 16་རྗེས་ལ་ནི་ད་ཚན་རིག་པ་ནི་ཨེ་ཝ་རི་མེག་ལེད་བྱས་ནི་མེ་ཁ་ཐི་ལབ་དེ་ཚོ་ད་ཚན་རིག་པ་འདི་ནི་ཨ་རི་གི་ཚན་རིག་པ་འདི་ར་མང་པོ་ཅིག་གིས་ད་ཁོ་རང་གི་བརྟག་དཔྱད་འདི་གི་ད་རྫས་གཙོ་བོ་དེ་ག་རེ་འདུག་ཁོ་རང་ཚོ་གི་ནི་ཧ་གོ་ཡ་ཆེད་དུ་ནི་ཁོ་རང་ཚོ་གི་བརྟག་དཔྱད་རབ་དང་རིམ་པ་མང་པོ་བྱས། ཁོ་རང་ཚོ་གི་བརྟག་དཔྱད་དེ་ད་དུས་ཚོད་འགོར་པོ་ཞེ་པོ་བྱས། ཁོ་རང་ཚོ་གི་ག་རེ་བྱས་ཟེར་བ་ན། ད་འདི་གི་ནི་འདི་ངོ་དྲོད་སྤྲད་ནས་བསད་རྒྱུ་ག་ཅིག་ནི་ནད་འབུ་ཅིག་ཡོད་ར། Streptococcus pneumoniae ཅིག་ར། འོ་འདི་གི་ནི་ཆ་ཤས་ཡོད་ར། ཆ་ཤས་གཅིག་གཅིག་མེད་པ་བཟོས། གཅིག་གཅིག་མེད་པ་བཟོས་བྱས་ནི་ཆ་ཤས་ག་ཡི་མེད་པ་ཆགས་པའི་སྐབས་དུས་ར་ནི་ཁོ་རང་གི་འདི་ནས་ཀྱི་ད་ནི་ཁོ་ནུས་པ་བརྗེ་བསྒྱུར་བཏང་ཡས་ག་ཅིག་ཁྱད་ཆོས་ཤིག་ད་འོ་འདི་བརླག་བཅུག་གི་འདུག་འོ་འདི་ལྟ་ཡས་ག་ཅིག་ནི་ཆེད་དུ་ར་ནི་ཁོ་རང་ཚོ་གི་ད་དང་པོ་འདི་ལ་ད་སྤྱིར་བཏང་བརྟག་དཔྱད་ད་ག་ལོ་རྒྱས་པོ་ཞེ་པོ་ཞིག་རེད། ད་ཡིན་ན་དེ་ན་ད་གོ་སླ་བའི་ཆེད་དུ་ར་ནི་ཁོ་རང་ཚོ་གི་ག་རེ་བྱས་ན་དང་པོ་དེ་ན་ནི་སྨན་རྫས་མང་པོ་ཞེ་པོ་ཞིག་བེད་སྤྱོད་བྱས། དེ་ན་ནི་སྨན་རྫས་ད་གཙོ་བོ་གཅིག་དེ་ག་རེ་བེད་སྤྱོད་ནི་པྲོ་ཊི་ནེ་སི་ལབ་བེད་སྤྱོད་བྱས་ར། པྲོ་ཊི་ནེ་སི་ལབ་དེ་ག་རེ་ལབ་ན་ནི་པྲོ་ཊི་ནེ་སི་ལབ་དེ་ནི་སྨན་རྫས་དེ་ག་རེ་ཁྱད་ཆོས་ཡོད་ཟེར་ན་ཁོས་ནི་པྲོ་ཊིན་ནི་འདི་ནང་ལོགས་ལ་ཡོད་ད་ཁོ་རང་གི་ནི་ཊུབ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་པྲོ་ཊིན་ཚང་མ་ཁོ་རང་གི་ནི་ག་ཅིག་ན་མེད་པ་བཟོས་ཤེས་ར། བྱས་ཙང་པྲོ་ཊིན་མེད་པ་བཟོས་ན་ད་པྲོ་ཊིན་མེད་པ་བཟོས། པྲོ་ཊིན་མེད་པ་བཟོས་རྒྱུ་ཅིག་ར། འོ་དེ་མེད་པ་བཟོས་ཚར་བའི་རྗེས་ལ་ནི་ང་རྗེས་ནི་ནི་རབ་སི་ཊེན་ག་ཅིག་Streptococcus pneumoniae དེ་བླུགས་བླུགས་བྱས་ནི་དེ་སྔོན་ནི་ད་ཁོ་རབ་སི་ཊེན་དེ་སི་མུ་ཐི་སི་ཊེན་ལ་ཆགས་ཡོད་འདུག་ཆགས་མི་འདུག་བརྟག་དཔྱད་བྱས་ཡོད་དུས་ཁོ་རང་ཅག་ཆགས་སྡོད་ཀྱི་རེད་ཡོ། དེ་ནི་བརྟག་དཔྱད་གཉིས་པ་དེ་སྐབས་དུ་RNase ག་ཅིག་ཨེན་ཛམ་དེ་བེད་སྤྱོད་བྱས་རེད་ཡོ། RNase ཨེན་ཛམ་འདི་གིས་ག་རེ་བྱེད་ཡོད་ཟེར་ན་ནི་འདི་ནང་ལོགས་ལ་ཡོད་རྒྱུ་RNA ག་ཅིག་ནི་རྫས་ཚང་མ་ནི་མེད་པ་བཟོས་རེད། RNase ག་རྫས་ཚང་མ་མེད་པ་བཟོས་རེད་ཡོ། བྱས་ཙང་ད་འདི་འདི་འདྲས་ཀྱི་ནི་ཊེ་རན་སི་ཕོརམ་བྱེད་ཡ་ལ་ནི་RNA རྫས་དགོས། RNA དེ་དགོས་ཡོད། RNA དགོས་ཡོད་ན་ནི་འདི་ན་RNA ཡོད་མ་རེད་བ། RNA མེད་ན་ནི་ཁོ་ཊེ་རན་སི་ཕོརམ་བྱེད་ཐུབ་མ་རེད་བ། ཡིན་ན་ནི་ཁོ་རང་ཚོ་གི་ནི་འདི་རྗེས་ནས་ཡོད་ར་ནི་རབ་སི་ཊེན་དེ་བླུགས་པའི་རྗེས་ལ་ནི་ཁོ་རྗེས་ནས་ནི་དུས་ཚོད་ཁ་ཤས་ཅིག་ལ་བལྟ་ཡོང་དུས་ཡང་འདིའི་ནང་ལོགས་ཀྱི་ནི་རབ་སི་ཊེན་དེ་ནི་སི་མུ་ཐི་སི་ཊེན་ལ་ཕར་ཊེ་རན་སི་ཕོརམ་བྱས་པ་ནི་ཁོ་རང་ཚོ་གི་ནི་སྟོན་འདོད་རེད་ཡ། དེ་མཐའ་མ་དེ་ལ་ནི་ཁོ་རང་ཚོ་གི་DNase བླུགས་རེད་ཡ། DNase དེ་ག་ཅི་རེད་ཟེར་ན་འདི་ནང་ལོགས་ལ་ཡོད་རྒྱུ་ག་ཅིག་ནི་DNA ག་ཅིག་ནི་རྫས་ཚང་མ་ཟ་འགྲོ་ར། DNA རྫས་ཚང་མ་མེད་པ་བཟོས་བཞག་རེད་ཡ། བྱས་ཙང་མེད་པ་བཟོས་པ་ལ་བརྟེན་ནས་ནི་རྗེས་ནས་ད་R སི་ཊེན་དེ་བླུགས་དུས་R སི་ཊེན་དེ་ཡོད་ར་ནི་སི་མུ་ཐི་སི་ཊེན་ལ་འགྱུར་ཡོད་མ་རེད། R སི་ཊེན་དེ་R སི་ཊེན་རང་འཇགས་བསྡད་ཡོད་རེད་ད། ནི་ཁོ་རྩུབ་པོ་དེ་རྩུབ་པོ་རང་འཇགས་བསྡད་བྱས་ཁོ་འཇམ་པོ་གི་ངོ་བོ་ལ་འགྱུར་ཡོད་མ་རེད་ཡ། བྱས་ཙང་ད་བརྟག་དཔྱད་དེའི་བརྒྱུད་ནས་ག་རེ་ཧ་གོ་རེད་ཟེར་བ་ཡིན་ན། ད་འདི་འདྲ་སྔོན་མ་ནི་གྷི་རི་ཕིད་ཁོ་རང་གིས་བརྟག་དཔྱད་བྱེད་པའི་སྐབས་དུ་ད་རྫས་དམིགས་བསལ་ཁོ་ནི་ནུས་པ་བརྗེ་བསྒྱུར་བྱེད་བཅུག་ནུས་པ་བརྗེ་བསྒྱུར་བྱེད་ཐུབ་པའི་ནི་རྫས་དེ་ནི་ག་རེ་རེད་ཤག་ཟེར་བ་ཡིན་ན་DNA རེད་ཤག་བྱས་ཙང་ད་དེ་འདྲ་ལྟ་དུས་ནི་ད་DNA དེ་ནི་ད་ང་ཚོ་གི་ད་རིགས་རྫས་ག་ཅིག་ད་ནི་རྨང་གཞི་གི་འདུས་རྡུལ་དེ་ནི་DNA ཡིན་ས་རེད་ལབ་ནས་ད་ཁོ་རང་ཚོ་གི་ནི་དེ་འདྲ་ཟིག་གི་ད་གསལ་བོ་ནི་ལབ། ད་གསལ་བོ་ཁོ་རང་ཚོ་གི་བརྟག་དཔྱད་ཀྱི་ནི་བརྒྱུད་རིམ་ཁྲོད་ནས་འདི་གསལ་བོ་ལབ་རེད་ཡོད། གསལ་བོ་ལབ་རེད་དེ་ཡིན་ན་དེ་དུས་སྐབས་དེ་ད་ཕྱི་ལོ་1940། 44་ཙམ་ཅིག་ཡིན་དུས། 44་ཙམ་ཅིག་རེད་ཡོད། 44་ཡིན་དུས་ནི་ཁོ་རང་ཚོ་གི་ད་དེའི་བརྟག་དཔྱད་འདི་ལ་ད་དེ་དུས་སྐབས་དུ་ནི་ནུབ་ཕྱོགས་ཀྱི་ཚན་རིག་གི་སྤྱི་ཚོགས་ནང་ཁོ་རང་ཚོ་གི་བརྟག་དཔྱད་བྱེད་རྒྱུ་འདི་ལ་ནི་བསྔགས་བརྗོད་དང་ནི་ད་ག་ལབ་དགོས་རེད། བསྔགས་བརྗོད་དང་རྒྱབ་སྐྱོར་ཤུགས་ཆེན་པོ་སྤྲད་དེ་ན་ཁོ་རང་ཚོ་གི་མཇུག་འབྲས་འདི་ལ་ནི་ལས་སླ་པོ་བྱས་ནས་ཁས་ལེན་ཡོད་རེད་ཟེར་ན་ཁས་ལེན་ཡོད་མ་རེད། ག་ཅི་ན་དེ་དུས་སྐབས་དུ་ད་ཁོ་རང་ནི་ད་དུང་ནི་ད་སོ་སོ་ནི་ད་སྔོན་མ་ད་ག་ལབ་དགོས་རེད། ད་སྤྲི་དཀར་དེ་ནི་རིགས་རྫས་ཨ་མ་ཡིན་ས་རེད་བསམ་ཡ་བརྗོད་ར། འོ་འདི་ག་ཅིག་ནི་ཡིད་ཆེས་འདི་དང་འདི་ག་ཅིག་ད་བློ་འདི་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་འདི་ལས་སླ་པོ་མེད་པ་བཟོ་ཐུབ་ཡོད་མ་རེད་ཟེར། ཡིན་ན་ད་ཁོ་རང་ཚོ་གི་བརྟག་དཔྱད་འདི་འདྲ་ཞིག་བརྒྱུད་ནས་ནི་DNA་འདི་རྫས་འདི་འདྲ་ཞིག་ཡིན་པ་སྟོན་རེད་དེ། ད་དུང་ནི་ཚན་རིག་གི་སྤྱི་ཚོགས་ད་དེ་དུས་སྐབས་དུ་ནུབ་ཕྱོགས་ཀྱི་ཚན་རིག་པའི་སྤྱི་ཚོགས་འདིའི་ནང་ཚོ་ཁོ་ཚོ་ག་ཅིག་མཇུག་འབྲས་འདི་ནི་ད་ལས་སླ་པོ་བྱས་ནས་ནི་ཁས་ལེན་ཡོད་མ་རེད་ལབ་ཡོད། ད་DNA་བརྗོད་ར། ནི་DNA་དེ་ད་ཁོ་ནི་འདི་རེད་ད། ནི་ང་ཚོ་རྒྱུད་འདེད་ཡིན་ན་རེད། རྒྱུད་འཛིན་ཡིན་ན་རེད། ད་inheritance་ག་ཅིག་ད་ནི་basic molecule་དེ་DNA་རེད་ལབ་ནས་ད་པད་ར་གཙང་མ་གཙང་རྐྱང་དེ་ག་དུས་འཕྲོད་རེད་ཟེར་བ་ཡིན་ན་ནི་ཧར་ཤེ་དང་ཆེས་ལབ་ཡ་ཅིག་ཡོད་རེད། ཁོ་གཉིས་ཀྱིས་བརྟག་དཔྱད་བྱེད་དགོས་ཀྱི་ར། འོ་དེ་དུས་སྐབས་དུ་ནི་ཁོ་རང་ཚོ་ད་ར་འཕྲོད་ཡག་པོ་ཞེ་དྲག་བྱུང་རེད། ཁོ་རང་གཉིས་ཀྱི་བརྟག་དཔྱད་དེ་1952་ལ་ཡིན་བསམ་སོང་ཡ། བྱས་ཙང་ད་ཁོ་རང་གཉིས་ཀྱི་བརྟག་དཔྱད་དེ་ག་ལ་བྱས་རེད་ཟེར་བ་ཡིན་ན་ནི་bacteriophage་ལབ་ཡ་ག་ཅིག་ནི་virus་ཞིག་ཡོད་རེད་ཡ། འོ་དེ་ལ་བརྟག་དཔྱད་བྱས་ཡོད་རེད་ཡ། virus་དེ་མིང་ལ་bacteriophage་ལབ་དོ། ང་ཚོ་ནི་བོད་ཡིག་ནང་ལོགས་ལ་སྲིན་གཟའ་འདྲ་ཞིག་ལབ་དུས་རྡོག་རྡོག་ག་ལབ་ན་bacteria་ལབ་ན་ང་ཚོ་ག་ནི་སྲིན་འབུ་bacteria་ལབ་དེ་ར། phage་ལབ་ན་འོ་དེ་ཟ་མཁན་ལབ་འོ་ད། འོ་དེ་ག་ལབ་ན་ནི་virus་གཅིག་རེད། གཉན་སྲིན་གཅིག་རེད་ཡོད། གཉན་སྲིན་དེ་ག་རེ་བྱེད་ཟེར་ན་ཁོས་ནི་ཁོ་རང་ནི་སྐྱེ་འཕེལ་དང་ནི་ཁོ་རང་གི་ནི་གྲངས་འབོར་འཕེལ་ཡས་ཀྱི་ཆེད་དུ་ནི་ག་བྱུང་ལབ་ན་ནི་bacteria་དེ་འདྲས་ཟ། bacteria་དེ་འདྲས་ཀྱི་རྒྱུད་bacteria་དེ་ནང་ལོགས་ལ་ཁོ་རང་གི་ནི་རིགས་རྫས་དེ་གློད། རིགས་རྫས་དེ་གློད་ཚར་བའི་རྗེས་ལ་ནི་ཁོ་འདི་ནང་ལོགས་ལ་ནི་ཁོ་རང་ག་ཅིག་ནི་གཉན་སྲིན་མང་པོ་ཞེ་པོ་བཟོས་ནི་མཐའ་མ་དེ་ལ་ནི་bacteria་དེ་ཤི་བ་དང་མཉམ་དུ་ནི་ཁོ་རང་གི་གཉན་སྲིན་མང་པོ་ཞེ་པོ་ཅིག་ནི་བཏོན་བསྡད་ཀྱི་འདུག་འོ་འདི་ག་ཅིག་ད་ག་ལབ་དགོས་རེད། འགྲོ་སྟངས་མདོར་བསྡུས་འདྲ་ཞིག་དེ་རི་མོ་དེ་ནང་བཏོན་བསྡད་འདུག་ཁོ་རང་ཚོ་དང་པོ་ག་རེ་བྱེད་རེད་ཟེར་བ་ཡིན་ན། ནི་འདི་གཉན་སྲིན་འདི་གི་བཟོ་ལྟ་དེ་འདྲ་འདྲ་ཅིག་ཡོད་རེད་དེ། བཟོ་ལྟ་འདི་ཁོ་ག་ཅིག་ལབ་ན་དང་པོ་ནི་bacteria་འདི་bacteria་ཁོ་རང་གི་bacteria་ཟིན་ས་དེ་མང་ཆེ་ག་རེ་ཆགས་བསྡད་ཡོད་ན་E. coli་ལབ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ཧར་ཤེ་དང་ཆེས་ག་ཅིག་ནི་བརྟག་དཔྱད་བྱེད་ཡོད་སྐབས་དུ་ད་bacteriophage་རིགས་མང་པོ་ནང་ལོགས་ནས་ཁོ་རང་གཉིས་T2་bacteriophage་ལབ་ཅིག་ཡོད་རེད་ཡ། འོ་དེ་ལས་ནི་T2་bacteriophage་ལབ་དེ་ག་རེ་བྱེད་ཀྱི་རེད་ཟེར་བ་ན་ནི་དང་པོ་དེ་ལ་ནི་E. coli་དེ་ག་ཅིག་པགས་པ་ལ་འཇུས། པགས་པ་འཇུས་ཚར་བའི་རྗེས་ལ་ནི་པགས་པ་དེ་ནང་ལ་ནི་ཁོ་རང་གི་རྫས་ཤིག་གློད་ཀྱི་རེད་ཡ། རྫས་དེ་ད་རིགས་རྫས་རེད། ད་རིགས་རྫས་དེ་གློད། རིགས་རྫས་གློད་ཚར་བའི་རྗེས་རིགས་རྫས་དེ་གིས་ག་རེ་བྱེད་ཀྱི་རེད་ཟེར་བ་ན་ནི་E. coli་ཁོ་རང་ག་ཅིག་གཟུགས་པོ་ག་ཅིག་ད་ཅིག་སྟངས་འཛིན་མ་ལག་འདྲ་ཅིག་ཡོད་ར། ནི་control machinery་ཅིག་ཡོད་ར། འོ་དེ་གང་ཚ་ཡོད་ར། ནི་དེ་གི་རིགས་རྫས་དེ་ག་ཅིག་ལབ་ན་ནི་ཁོ་དབང་སྒྱུར་བྱེད། དབང་སྒྱུར་བྱེད་ཚར་བའི་རྗེས་ལ་ནི་ཁོ་ག་ཅིག་ལབ་ན་ནི་ཁོ་རང་ལ་དགོས་ཡས་ག་ཅིག་ནི་སྤྲི་དཀར་དང་ཁོ་རང་ལ་དགོས་ཡས་ག་ཅིག་ནི་རྟེན་སྙིང་གྲུབ་ཆ་འདི་ཚོ་nucleotide་མང་པོ་ཞེ་པོ་ཅིག་གློད། གློད་བྱས་ནི་མཐའ་མ་དེ་ལ་ནི་ག་རེ་བྱེད་ལབ་ན་ནི་ཁོ་རང་གི་གཉན་སྲིན་ད་ག་རང་T2་bacteriophage་མང་པོ་ཞེ་པོ་ཅིག་ནི་ག་ཅིག་རེད་ཟེར་ན་བཟོས། བཟོས་ཚར་བའི་རྗེས་ལ་ནི་ཁོ་གྲངས་འབོར་ད་200་དེ་འདྲ་ཆགས་ཚར་བའི་རྗེས་ལ་ནི་ཁོ་ག་ཅིག་ལབ་ན་bacteria་དེ་འདྲ་E. coli་དེ་འཐོར། འཐོར་བ་དང་མཉམ་དུ་ནི་དེ་ནང་ལོགས་ལ་ཡོད་རྒྱུ་ག་ཅིག་ནི་bacteriophage་མང་པོ་ཞེ་པོ་ཅིག་ཡོད་ར། ནི་མཉམ་དུ་ནི་གློད་འདོན་བྱེད་བཞག་པ་རེད་ཟེར། འོ་དེ་ད་ཁོ་རང་གི་ནམ་རྒྱུན་ད་bacteriophage་ཁོ་རང་གི་ནི་E. coli་ལ་ནི་ཉེན་ཁ་རྒྱབ་སྟངས་རྒྱབ་ལུགས་ཅིག་ཡོད་ར། འོ་དེ་དེ་འདྲ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ཧར་ཤེ་དང་ཆེས་ཀྱིས་བརྟག་དཔྱད་བྱེད་པའི་སྐབས་དུ་ནི་ག་འདྲ་བྱས་པ་རེད་ཟེར་བ་ཡིན་ན། ཁོ་གཉིས་ཀྱིས་ད་bacteriophage་ལབ་ཞིག་འདུག་འོ་དེ་གི་ནི་གཉན་སྲིན་དེ་ནི་གྲུབ་ཆ་གཉིས་ལས་གཉིས། ཁོ་རང་གི་གྲུབ་ཆ་གཉིས་མ་གཏོགས་ཡོད་མ་རེད་ཡ། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ནི་DNA་ཆགས་བསྡད་ཡོད་རེད། གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྤྲི་དཀར་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་གྲུབ་ཆ་འདི་གཉིས་ལས་ཡོད་མ་རེད་ཡ། བྱས་ཙང་གྲུབ་ཆ་འདི་གཉིས་ལས་མེད་དུས་ནི་ཁོ་རང་གི་དེ་འདྲ་ནི་E. coli་ལ་དེ་འདྲ་ཉེན་ཁ་ཕོག་བཅུག་པའི་སྐབས་དུ་ནི་ཁོ་རང་གི་རིགས་རྫས་དེ་མར་གློད་དགོས་ར། བྱས་ཙང་རིགས་རྫས་གློད་རྒྱུ་དེ་ཡང་ན་protein་རེད། ཡང་ན་DNA་རེད་ཡ། ད་འདི་གཉིས་གཅིག་ཡིན་པ་རེད་བ། བྱས་ཙང་ཡིན་པ་འདི་ད་ཁོ་གཉིས་ག་རེ་བྱས་ཟེར་ན་ནི་ད་DNA་འདི་དང་protein་འདི་གཉིས་རྟགས་རྒྱག་རེད་ཡ། རྟགས་ག་འདྲ་རྒྱག་པ་རེད་ཟེར་བ་ན་དང་པོ་ནི་bacteriophage་ཡོད་ར། ནི་ཁོ་རང་ཚོ་ད་སྡེ་ཚན་འདྲ་ཁ་ཁ་གཉིས་ལ་ཁ་ཁ་གཉིས་བཟོས། ཁ་ཁ་གཅིག་ནང་ལོགས་ལ་ག་རེ་བྱས་ལབ་ན་འདི་གི་bacteriophage་འདི་ཚོ་ཚང་མ་ཡོད་ར། ནི་radioactive phosphorus། Radioactive phosphorus་ཡོད་རྒྱུ་ག་ཅིག་ནི་ཁོར་ཡུག་ཅིག་ནང་འཚར་ལོངས་བྱེད་བཅུག་རེད་ཡ། བྱས་ཙང་འདི་འདྲའི་ཁོར་ཡུག་ཅིག་ནང་ཁོ་རང་ཚོ་སྐྱེ་འཕེལ་བྱེད་བཅུག་ཁོ་རང་ཚོ་ནི་གསོ་སྐྱོང་བྱེད་ཚར་བའི་རྗེས་ལ་ནི་དུས་ཚོད་གཅིག་ལ་ནི་འདི་ནང་ལོགས་ལ་ནི་འཚར་ལོངས་བྱུང་རྒྱུ་གསོ་སྐྱོང་ཆགས་རྒྱུ་ག་ཅིག་ནི་bacteriophage་ཚང་མ་གི་ནི་phosphorus་ཚང་མ་ག་རེ་ཆགས་ནི་radioactive་ཆགས་བསྡད་ཡོད་རེད་ཡ། འོ་phosphorus་དེ་ག་ཅིག་ནི་གལ་ཆེན་པོ་རེད་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། phosphorus་དེ་ནི་DNA་དང་protein་ལ་ལྟ་བ་ཡིན་ན་phosphorus་དེ་ནི་ཁོ་རང་DNA་གི་གྲུབ་ཆ་གསུམ་ནང་ལོགས་ནི་གཙོ་བོ་གཅིག་དེ་phosphate group་དེ་ར་phosphorus་ཆགས་བསྡད་ཡོད་ར། བྱས་ཙང་ནི་ཁོ་ ཕོ་སི་ཕོ་ར་སི་རྟགས་རྒྱག་པ་ཡིན་ན་བྱས་ནས་ཕོ་སི་ཕོ་ར་སི་རྟགས་རྒྱག་རྒྱུ་དེ་ག་བ་ཡོད་ན་ཁོ་DNA་རེད་མ་གཏོགས་པྲོ་ཊིན་ཡིན་ག་བྱས་ནས་ད་འདི་གོ་ཉེན་ཁ་གོ་རེ་ཡོད་མ་རེད། ད་པྲོ་ཊིན་ཆགས་ཡ་གོ་རེ་ཡོད་མ་རེད། ཁོ་ཕོ་སི་ཕོ་ར་སི་ག་བ་ཡོད་ན་ཁོ་DNA་ཆགས་བསྡད་ཡོད་རེད་ཡ། དེ་ནས་སྡེ་ཚན་གཞན་པ་འདི་ལ་ག་རེ་བྱས་ཡོད་ཟེར་ན་ཡང་བེག་ཊི་རི་ཡོ་ཕེ་ཇི་མང་པོ་ཅིག་ཡང་ཁོ་རང་ནི་སལ་ཕར་ག་ཅིག་རེ་ཌི་ཡོ་ཨེག་ཊིབ་ཡོད་ས་ཁོར་ཡུག་ཅིག་ནང་གསོ་སྐྱོང་བྱས། གསོ་སྐྱོང་བྱས་ཚར་བའི་རྗེས་ལ་ནི་དུས་ཚོད་རིམ་པ་ནི་ཁ་ཤས་ཅིག་གི་རྗེས་ལ་ནི་འདི་འདྲ་བོ་གི་བེག་ཊི་རི་ཡོ་ཕེ་ཇི་འདི་ནང་ལོགས་ནི་གསོ་སྐྱོང་ཆགས་རྒྱུ་ཚང་མ་ག་རེ་ཆགས་བསྡད་ཡོད་ཟེར་ན་ནི་ཁོ་རང་ཚོ་ག་ཅིག་ནི་སྤྲི་དཀར་འདི་ཚོ་ཚང་མ་ལ་ནི་སལ་ཕར་ག་ཅིག་རེ་ཌི་ཡོ་ཨེག་ཊིབ་ཆགས་བསྡད་ཡོད་རེད་ཡ། སལ་ཕར་འདི་ག་རེ་ཆགས་བསྡད་ཡོད་ཟེར་ན་མུ་སེ་འདྲ་ཞིག་ལབ་འདུག་ད་ལྟ་བོད་ཚིག་ནང་། སལ་ཕར་འདི་ནི་DNA་ནང་ལོགས་ལ་ནི་DNA་གི་ཆ་ཤས་ག་བ་ལ་ཡིན་ནའི་སལ་ཕར་ཡོད་དགོས་མ་རེད་ཡ། ཡིན་ན་ནི་སྤྲི་དཀར་ག་ཅིག་ཆ་ཤས་ནི་མང་ཆེ་ལ་ནི་སལ་ཕར་ཡོད་རེད་ཡ། བྱས་ཙང་ནི་སལ་ཕར་འདི་རྟགས་རྒྱག་རྒྱུ་འདི་གིས་ནི་ག་རེ་ང་ཚོ་དེད་ཐུབ་ཀྱི་རེད་ལབ་ན་ནི་སྤྲི་དཀར་དེ་ག་བ་ཡོད་མེད་དེ་དེད་ཐུབ་ཀྱི་རེད། ནི་ཕོ་སི་ཕོ་ར་སི་རྟགས་རྒྱག་རྒྱུ་འདི་གིས་ནི་ང་ཚོ་ག་རེ་དེད་ཐུབ་ལབ་ན་DNA་དེ་ག་བ་ལ་ཡོད་མེད་དེད་ཐུབ་ཀྱི་རེད་ཡ། ད་DNA་དང་བེག་ཊི་རི་ཡ་ཁོ་རང་གཉིས་ཀ་ཅིག་ནི་ད་ཁོ་རང་གཉིས་འདི་འདྲ་བཞག་པ་ཡིན་ན་ནི། བེག་ཊི་རི་ཡ་དང་བྷའི་རས་ཁོ་རང་གཉིས་ལ་འདི་འདྲ་བསྡུར་བ་ཡིན་ན་བྷའི་རས་ཁོ་རང་ག་ཅིག་ནི་སྤྱིར་བཏང་ཁོ་རང་གི་བྷའི་རས་དེ་གི་ནི་ད་གྲུབ་ཆས་དང་འདི་ཚོ་ཚང་མ་ག་ལབ་ན་ནི་བེག་ཊི་རི་ཡ་རྩིས་གཞི་ནི་ཁོ་ལྗིད་ཁོག་ཡང་པོ་དང་འདི་འདྲའི་འདྲ་ཆགས་བསྡད་ཡོད་རེད། འོ་དེ་ད་ལྟ་ད་རྗེས་མ་ནི་ཁོ་རང་གཉིས་ཀྱི་བརྟག་དཔྱད་བརྒྱུད་རིམ་ནང་ལོགས་ལ་སླེབས་ཀྱི་རེད་ཡ། བྱས་ཙང་ད་དང་པོ་ཁོ་རང་གཉིས་ག་རེ་བྱས་རེད་ཟེར་ན་ནི་དང་པོ་ནི་གཅིག་ལ་ག་རེ་བྱས་རེད་ཟེར་ན་ནི་ཕོ་སི་ཕོ་ར་སི་གི་ཊེག་བྱས་རེད། ཕོ་སི་ཕོ་ར་སི་གི་ཊེག་རེ་ཌི་ཡོ་ཨེག་ཊིབ་ཕོ་སི་ཕོ་ར་སི་གི་ནི་རྟགས་རྒྱག་ཡོད་རེད། རྟགས་རྒྱག་རྒྱུ་དེ་ཕྱོགས་གཅིག་ན་བླུགས། བརྟག་དཔྱད་ཁ་པར་དེ་ལ་ག་རེ་བྱས་ཡོད་ཟེར་བ་ན་ནི་སལ་ཕར་རེ་ཌི་ཡོ་ཨེག་ཊིབ་ཀྱི་རྟགས་རྒྱག་རྒྱུ་དེ་ནི་རྟགས་བརྒྱབ་ནི་འདི་ད་ཕ་ལཱསྐ་འདྲ་ཞིག་འདུག་འོ་དེ་ནང་ལོགས་ལ་ག་རེ་བླུགས་ཡོད་ཟེར་བ་ཡིན་ན་ནི་བེག་ཊི་རི་ཡོ་ཕེ་ཇི་བླུགས་ཡོད་རེད། བེག་ཊི་རི་ཡོ་ཕེ་ཇི་དེ་ཕོ་སི་ཕོ་ར་སི་རྟགས་རྒྱག་རྒྱུ་དེ་རེད། དེ་མཉམ་དུ་ནི་ག་རེ་བླུགས་ན་ཨི་ཀོ་ལའི་དེ་བླུགས་ཡོད་རེད། ཨི་ཀོ་ལའི་བླུགས། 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 ཨི་ཀོ་ལའི་བླུགས་བྱས་ནི་ཁོ་ཚོ་ད་དུས་ཚོད་དེ་བཞག་དུས་ཚོད་དེ་བཞག་དགོས་རྒྱུ་མཚན་ག་ལབ་ན་ནི་བེག་ཊི་རི་ཡོ་ཕེ་ཇི་དེ་གི་ནི་ད་སེན་སར་འདྲ་ལབ་ན་ད་བེག་ཊི་རི་ཡོ་ཕེ་ཇི་དེ་གི་ནི་ཨི་ཀོ་ལའི་དེ་ལ་ནི་ཁོ་ད་ཉེན་ཁ་ཕོག་བཅུག་ར། ཁོ་ཟ་ཡ་ཐབས་ཤེས་བྱེད་ར། ཟ་ཡ་ཐབས་ཤེས་བྱེད་ནི་སྐར་མ་ཁ་ཤས་ཅིག་ལ་ད་ཁོ་ག་རེ་བྱེད་ཀྱི་རེད་ཟེར་ན་ནི་ཁོ་དེ་གི་ནི་སོ་ལུ་ཤན་དེ་གང་ཚ་དེ་ག་ཅིག་ད་འདི་ཁུ་བ་འདྲ་དེ་གང་ཚ་ག་རེ་བཏང་ན་ནི་ང་ཚོ་བྷི་ལེན་ཌར་ནང་བཏང་གི་རེད། བྷི་ལེན་ཌར་ལབ་ན་ང་ཚོ་དཀྲུག་ཆས་འདྲ་ཞིག་ལབ་འདུག་ད་དོ་ང་ཚོ་དཀྲུག་དཀྲུག་བཏང་ཡ་ག་ཅིག་ནི་འཕྲུལ་ཆས་ཤིག་འདུག་འོ་དེ་རེད་བ། བྷི་ལེན་ཌར་ནང་ཤུགས་ཆེན་པོ་བཏང་གི་རེད། བྷི་ལེན་ཌར་ནང་བཏང་དུས་བྷི་ལེན་ཌར་གི་དཀྲུག་དཀྲུག་ཤུགས་ཆེན་པོ་བཏང་དུས་ག་རེ་བྱེད་ཀྱི་ཡོད་ཟེར་ན་ཨི་ཀོ་ལའི་ཁོ་རང་གི་གཟུགས་པོ་སྒང་ལ་ཕེ་ཇི་དེ་འདྲ་ལྷག་བསྡད་རྒྱུ་དེ་འདྲ་ཡོད་ར། འོ་དེ་གི་ཕེ་ཇི་ལྷག་རྒྱུ་ཚང་མ་ཁོ་རང་གི་ནི་ཁ་བྲལ་བཅུག་གི་ཡོད་རེད་ད། རྡོག་རྡོག་བེག་ཊི་རི་ཡ་ག་ཅིག་ནི་ཕྲ་ཕུང་འདི་དང་ནི་བྷའི་རས་ག་ཅིག་ནི་གཟུགས་པོ་བརྗོད་ར། གཉན་སྲིན་གྱི་གཟུགས་པོ་འདི་གཉིས་ཁ་བྲལ་བཅུག་གི་རེད། ཁ་བྲལ་དུས་ག་བ་ལ་སྤྲད་ན་བྷི་ལེན་ཌར་ལ་ཁ་བྲལ་རེད་ཡ། བྱས་ཙང་བྷི་ལེན་ཌར་ལ་ཁ་བྲལ་དུས་ཡོད་ར་ནི་ཁོ་རང་ག་ཅིག་ནི་གཉན་སྲིན་འདི་གི་བྷའི་རས་འདི་གི་ནི་བེག་ཊི་རི་ཡ་འདི་ནང་ལོགས་ལ་ནི་ཁོ་རང་ག་ཅིག་ཇིན་འདི་བཏང་ཚར་རེད་ཡ། ཁོ་རང་གི་ཇེ་ནེ་ཊིག་མེ་ཊི་རི་ཡལ་འདི་བཏང་ཚར་རེད་ཡ། ད་དེ་བཏང་ཚར་བའི་རྗེས་ལ་ནི་ཁོ་ག་ཅིག་ལ་ནི་སེན་ཊི་ཕིའུ་ཇི་བྱེད་རེད་ཡ། སེན་ཊི་ཕིའུ་གེ་ཤན་བྱེད་རེད། སེན་ཊི་ཕིའུ་གེ་ཤན་ལ་ནི། ལྟེ་ལྡོག་འཕྲུལ་ཆས་འདྲ་ཞིག་ལབ་འདུག་བསམ། ད་དེ་བཞག་ཞོག་པའི་ཚིག་དེ་ཏག་ཏག་སེན་ཊི་ཕིའུ་གེ་ཤན་ལབ་ཤ་ད་འོ་དེ་ནི་ད་ག་ལབ་དགོས་རེད། ཚན་རིག་ག་ཅིག་ནི་ཉམས་ཞིབ་གི་ནི་སྡེ་ཚན་ནང་ལོགས་ལ་ཁོ་ནི་བརྒྱུད་རིམ་གལ་ཆེ་ཤོས་ཆགས་འདུག་རེད། ཁོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ནི་དེ་གི་ནི་ཁུ་བ་ནང་ད་དེ་གི་སོ་ལུ་ཤན་བརྗོད་ར། དེ་འདྲ་འདྲ་བོ་གི་སོ་ལུ་ཤན་གཅིག་ནང་ལོགས་ལ་ཡོད་རྒྱུ་ག་རྫས་དེ་ཚོ་ཚང་མ་ག་ཅིག་ན་ཁོ་གི་དབྱེ་བ་ཅིག་རེད་ཡ། དབྱེ་བ་དེ་ཡ་ནི་ག་རེ་གི་ནི་རིམ་པ་ཐོག་ནས་དབྱེ་བ་ཅིག་ན་ཁོ་རང་ཚོ་གི་སྟུག་ཚད་ཌེན་སི་ཊི་ཡོད་ར། ཌེན་སི་ཊི་གི་ནི་ཆེ་ཆུང་ལ་དཔེ་བའི་དབྱེ་བ་ཅིག་རེད་ཡ། ད་དེ་འདྲ་འདི་ན་ནི་ང་ཚོ་འདི་གི་ནི་ད་འདི་ཁུ་བ་འདྲ་བོ་དེ་ན་ག་རེ་ཡོད་རེད་ཟེར་ན་ནི་ཕེ་ཇི་ག་ཅིག་གཟུགས་པོ་དེ་ཡོད་རེད། གཉན་སྲིན་ག་ཅིག་བེག་ཊི་རི་ཡོ་ཕེ་ཇི་ག་གཟུགས་པོ་དེ་ཡོད་རེད། ནི་ད་ནང་བཞིན་ནི་ཨི་ཀོ་ལའི་ག་ཅིག་ནི་ཕྲ་ཕུང་དེ་ཡོད་རེད། ནི་ཨི་ཀོ་ལའི་ཕྲ་ཕུང་དེ་ནང་ལོགས་ལ་ད་ཁོ་རང་གི་DNA་དང་དེ་ཚང་མ་ཡོད་རེད་བ། དེ་གཉིས་ནང་ལོགས་DNA་དེ་ཚང་མ་ཡོད་རེད་བ། བྱས་ཙང་ད་དེ་གི་ནི་ཨི་ཀོ་ལའི་ཁོ་རང་ག་ཅིག་ཕྲ་ཕུང་བརྗོད་ར། འོ་འདི་དང་ནི་ཕེ་ཇི་ག་ཅིག་གཟུགས་པོ་དེ་གཉིས་བལྟ་བ་ཡིན་ན་ནི་ཨི་ཀོ་ལའི་ག་ཅིག་ཕྲ་ཕུང་དེ་རྦད་ཁོ་རང་ནི་སྟུག་ཚད་ཆེ་ཡོད་རེད་ཡ། སྟུག་ཚད་མཐོ་བ་ཡོད་རེད། ཌེན་སི་ཊི་ཆེ་ཡོད་རེད་ཡ། ཌེན་སི་ཊི་ཆེ་ཡོད་པ་ལ་བརྟེན་ནས་ཁོ་ག་ཅིག་ན་ཁོ་སེན་ཊི་ཕིའུ་གེ་ཤན་ནང་ལོགས་ལ་ཁོ་དཀྲུག་དཀྲུག་ཤུགས་ཆེན་པོ་འདི་འདྲ་བཏང་གི། དཀྲུག་དཀྲུག་ཤུགས་ཆེན་པོ་བཏང་བའི་སྐབས་དུས་ར་ཁོ་ག་ཅིག་ན་ནི་སྟུག་ཚད་ཤུགས་ཆེ་དེ་འོག་ལ་སླེབས། ད་འདི་འདྲ་རུ་བཞིན་མ་ཡིན་ན། ཁོ་མགོ་དེ་བསྡད་བྱས་མགོ་དེ་བསྡད་ན་སྟུག་ཚད་ཤུགས་ཆེ་དེ་ཚང་མ་འོག་ལ་སླེབས། ནི་སྟུག་ཚད་ཞེ་དྲག་མེད་སྐྱོ་དེ་ཚོ་ཡོད་ར། ནི་ཁོ་ག་ཅིག་ན་ཆུ་ནང་ལོགས་ལ་ཆུ་ནང་ཆུ་འདྲ་ཅིག་ད་གཤེར་ཁུ་འདྲ་ཅིག་ངོ་ན་འཁྱིལ་འདི་རེད། ནི་ལྗིད་ཁོག་ཆེ་ཚང་མ་ག་ལྗིད་ཁོག་ཆེ་ད་གར་ག་ཚུད་དེ་ཡོད་ཟེར་ན་DNA་ད་དེ་ཚོ་ཚུད་དེ་ཡོད་རེད་ཡ། འོ་དེ་བེག་ཊི་རི་ཡ་ག་DNA་བརྗོད་ར། འོ་དེ་ཚུད་དེ་འོ་དེ་ཚང་མ་འོག་ལ་ཡོད་ར། ནི་དཀར་པིག་པིག་ཞིག་ད་རྡོག་རྡོག་རོ་དཀར་པོ་རྡོག་རྡོག་དཀར་པོ་རྡོག་རྡོག་རོ་ཆགས་དེ་རེད་ཡ། བྱས་ཙང་འདི་སེན་ཊི་ཕིའུ་གེ་ཤན་བྱས་རེད་ཡ། སེན་ཊི་ཕིའུ་གེ་ཤན་བྱས་ནས་ནི་ང་ཚོར་མཐའ་མ་དེ་ལ་ད་འོག་ལ་དེ་འདྲ་འདྲ་བཞག་འདུག་ག་འདྲ་འདྲ་བཞག་ན་ནི་པེ་ལེཊ་དང་སུ་པར་ནེ་ཊན་ན་ནི་ཡོད་ར། འདི་ལ་རྡོག་རྡོག་འདྲ་ཞིག་ལམ་འདྲ་ད་ལམ་འདྲ་ཞིག་འདི་ད་དཀར་པོ་འདྲ་ཞིག་ཡོད་རེད་ཡ། རྡོག་རྡོག་འདྲ་ཞིག་འོ་འདི་ལ་ག་ལབ་ལབ་ན་ཨིན་ཇི་ནང་པེ་ལེཊ་འདྲ་ཞིག་ལབ་འདུག་ཡ། ཡིན་ན་ད་བོད་ཚིག་ནང་ད་གང་བྱུང་མང་བྱུང་དུ་ཡིན་ན་ད་ག་ལ་བར་ད་དེ་ཡིན་ས་རེད་བསམ་རྒྱུ་ག་ཚིག་དེ་འདྲ་རྙེད་མ་སོང་ཡ། བྱས་ཙང་པེ་ལེཊ་རང་འཇགས་བཞག་ཡ་ཡོད། ནི་འདི་གང་ག་ཅིག་ཁུ་བ་འདི་ཚོ་ལ་ནི་གཞན་པ་ཡོད་ར། ནི་ལྗིད་ཁོག་ཡང་ང་འདི་ཚང་མ་ཁུ་བ་ལ་འདི་རེད་ཡ། ནི་འདི་ཚོ་ལ་ག་ལབ་ན་སུ་པར་ནེ་ཊན་ལབ་རེད། སུ་པར་ནེ་ཊན་དང་པེ་ལེཊ་ལབ་རེད་ཡ། བྱས་ཙང་ད་འདི་གི་ནི་DNA་བརྗོད་རེད་ཨམ། DNA་དེ་ག་བ་ལ་སླེབས་ཀྱི་རེད་ཟེར་ན་ཁོ་པེ་ལེཊ་ནང་སླེབས་ཀྱི་རེད་ཡ། ག་ཅི་ན་ཁོ་ལྗིད་ཁོག་ཆེ་ཡོད་རེད་ཡ། ཁོ་རིགས་ཁོ་ད་ལྗིད་ཁོག་ཆེ་ཡོད་དུས་ཡ་ཁོ་པེ་ལེཊ་ནང་སླེབས་ཀྱི་རེད། ནི་གཞན་པ་ནི་རྫས་ཡང་ང་ཚང་མ་ཡོད་སུ་པར་ནེ་ཊན་ནང་སླེབས་ཀྱི་རེད་ཡ། བྱས་ཙང་ད་བརྟག་དཔྱད་ཁ་པ་དེ་དེ་འདྲ་བྱས་རེད། བརྟག་དཔྱད་ཀ་པ་དེ་དེ་འདྲ་བྱས་རེད། བརྟག་དཔྱད་ཁ་པ་དེ་སྐབས་དུ་ནི་ཁོ་རང་གི་ད་བརྒྱུད་རིམ་གཅིག་པ་གཅིག་རྐྱང་རེད། ཡིན་ན་ག་རེ་ཁྱད་པར་ཡོད་རེད་ཟེར་བ་ཡིན་ན་ནི་ཁོ་གཅིག་དེ་ནི་ཕོ་སི་ཕོ་ར་སི་DNA་ལ་རྟགས་རྒྱག་རྒྱུ་རེད། ནི་བརྟག་དཔྱད་ཀ་པ་དེ་DNA་ལ་རྟགས་རྒྱག་རྒྱུ་རེད། བརྟག་དཔྱད་ཁ་པ་དེ་ནི་སྤྲི་དཀར་ལ་རྟགས་རྒྱག་རྒྱུ་རེད་ཡོ། བྱས་ཙང་སྤྲི་དཀར་ལ་རྟགས་རྒྱག་ནི་ད་འདི་གི་ནི་མཐའ་མ་དེ་ལ་པེ་ལེཊ་དང་སུ་པར་ནེ་ཊན་དེ་འདི་འདྲས་ནི་ཁོ་རང་ཚོས་བརྟག་དཔྱད་བྱེད་པའི་སྐབས་དུས་ར། ནི་བརྟག་དཔྱད་ཀ་པ་དེ་འདྲ་ནི་DNA་ལ་རྟགས་རྒྱག་རྒྱུ་ཅིག་ར། DNA་རྟགས་རྒྱག་རྒྱུ་འདི་སྐབས་དུས་ར་ནི་ཁོ་རང་ཚོ་གི་ད་རྟགས་རྒྱག་ས་རྒྱུ་ག་སོ་ལུ་ཤན་དེ་འདྲས་ལྟ་བ་དུས་འདི་ག་པེ་ལེཊ་འདི་ཚང་མ་ག་རེ་པེ་ལེཊ་འདི་ཚང་མ་འདི་ལ་ནི་ག་རེ་ཡོད་རེད་ཟེར་ན་རེ་ཌི་ཡོ་ཨེག་ཊིབ། ནི་རེ་ཌི་ཡོ་ཨེག་ཊིབ་ཚང་མ་པེ་ལེཊ་ནང་སླེབས་བསྡད་ཡོད་རེད་ཡ། ནི་སྤྲི་དཀར་རྟགས་རྒྱག་རྒྱུ་ཅིག་ར། འོ་དེ་སྐབས་དུ་རེ་ཌི་ཡོ་ཨེག་ཊིབ་ཚང་མ་ག་བ་ལ་སླེབས་བསྡད་ཡོད་རེད་ཟེར་ན་སུ་པར་ནེ་ཊན་འདི་ནང་སླེབས་བསྡད་ཡོད་རེད། རེ་ཌི་ཡོ་ཨེག་ཊིབ་ག་ཅིག་ད་འགྱེད་འཕྲོ་རང་བཞིན་ཅིག་ར། འོ་དེ་རྟགས་རྒྱག་རྒྱུ་ག་ཅིག་ནི་འདི་ཚང་མ་འདི་ལ་སླེབས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་གིས་ག་རེ་སྟོན་དགོས་རེད་ཟེར་བ་ཡིན་ན། བརྟག་དཔྱད་འདི་གིས་ག་རེ་ཁུངས་སྐྱེལ་བྱས་རེད་ཟེར་བ་ཡིན་ན། ནི་ཁོ་DNA་ཡོད། DNA་ཕོ་སི་ཕོ་ར་སི་རྟགས་རྒྱག་རྒྱུ་ག་ཅིག་ཕོ་སི་ཕོ་ར་སི་རྟགས་རྒྱག་རྒྱུ་ཅིག་ར། ཕོ་སི་ཕོ་ར་སི་རྟགས་རྒྱག་རྒྱུ་འདི། ནི་ཕོ་སི་ཕོ་ར་སི་རྟགས་རྒྱག་རྒྱུ་འདི་གི་ནི་མཐའ་མ་དེ་ནི་ཁོ་རེ་ཌི་ཡོ་ཨེག་ཊིབ་དེ་ནི་པེ་ལེཊ་ནང་རྙེད་ཡོང་དུས་ཕོ་སི་ཕོ་ར་སི་དེ་ནི་DNA་གི་གྲུབ་ཆ་ཅིག་རེད་བ། བྱས་ཙང་ད་འདི་ག་རེ་ནི་ཁུངས་སྐྱེལ་ར་སྤྲོད་བྱས་པ་རེད་ཟེར་ན་ནི་འདི་འགྲོ་གི་ནི་དེ་འདྲ་བེག་ཊི་རི་ཡོ་ཕེ་ཇི་ཡོད་ར། སྲིན་ས། བེག་ཊི་རི་ཡོ་ཕེ་ཇི་དེ་གི་ནི་ཨི་ཀོ་ལའི་ལ་འདི་འདྲས་རིགས་རྫས་ཅིག་བཏང་གི་འདུག་ཨ། འོ་དེ་རིགས་རྫས་བཏང་རྒྱུ་དེ་ནི་སྤྲི་དཀར་མ་རེད་ཤག་དེ་ག་རེ་ཟེར་བ་ཡིན་ན་DNA་རེད། བྱས་ཙང་ད་ང་ཚོའི་གི་ད་ནི་རྒྱུད་འཛིན་ལབ་ན་རེད། རྒྱུད་འདེད་ལབ་ན་རེད། ད་ཨིན་ཧེ་རི་ཊེན་སི་ལབ་འདུག་ར། འོ་དེ་གི་ནི་གཞི་རྩའི་གི་ནི་འདུས་རྡུལ་དེ་ནི་DNA་རེད། སྤྲི་དཀར་མ་རེད་ལབ་ནི་ད་དེ་བརྟག་དཔྱད་དེ་བས་ཁུངས་སྐྱེལ་ར་སྤྲོད་གསལ་པོ་ཞེ་པོ་བྱས་རེད་ཡོད། ད་ག་ནང་བཞིན་ནི་ཁོ་རང་ཚོ་གི་ནི་རྗེས་ནི་ད་དེ་འདྲ་ནི་ཕོ་སི་ཕོ་ར་སི་གི་རེ་ཌི་ཡོ་ཨེག་ཊིབ་རྟགས་རྒྱག་རྒྱུ་ག་ཅིག་ནི་བེག་ཊི་རི་ཡོ་ཕེ་ཇི་དེ་ཚོ་གི་ནི་ཨི་ཀོ་ལའི་དེ་ཚོ་ལ་ནི་ཉེན་ཁ་རྒྱག་བཅུག་ཉེན་ཁ་རྒྱག་བཅུག་དུས་ནི་ཨི་ཀོ་ལའི་དེ་ཚོ་ནི་ཨི་ཀོ་ལའི་དེ་ཚོ་ནང་ལོགས་ལ་ནི་བེག་ཊི་རི་ཡོ་ཕེ་ཇི་གསར་པ་མང་པོ་ཞེ་པོ་བཟོས་ར། འོ་དེ་བཟོས་རྒྱུ་དེ་ཚང་མ་རྗེས་ནས་ནི་བཟོས་རྒྱུ་དེ་ཚོ་ལ་བརྟག་དཔྱད་བྱེད་ཡོད་གི་འདུག་ཁོ་རང་ཚོ་གི་ཚང་མ་གི་ནི་DNA་བརྗོད་ར། འོ་དེ་ལ་ནི་ཕོ་སི་ཕོ་ར་སི་རེ་ཌི་ཡོ་ཨེག་ཊིབ་གི་རྟགས་རྒྱག་རྒྱུ་དེ་རང་འཇགས་བསྡད་བསྡད་ཡོད་རེད། བྱས་ཙང་ད་འདི་གི་ནི་ག་རེ་གཙང་མ་གཙང་རྐྱང་ར་སྤྲོད་བྱས་ཡོད་རེད་ཟེར་བ་ཡིན་ན། ནི་DNA་དེ་ནི་ད་ང་ཚོ་གི་ནི་རྒྱུད་འཛིན་ག་ཅིག་ནི་གཞི་རྩའི་གི་འདུས་རྡུལ་དེ་DNA་ཡིན་པ། པྲོ་ཊིན་མིན་པ། ད་འདི་གི་ནི་བརྟག་དཔྱད་འདི་གི་ཁུངས་སྐྱེལ་ར་སྤྲོད་གསལ་པོ་གསལ་རྐྱང་བྱས་ཡོད་རེད་ལབ་ཡ་ཡོད། ད་ག་རེ་ཧ་གོ་རེད་ཟེར་བ་ན། ད་DNA་དེ་ནི་ད་ང་ཚོ་གི་ནི་རྒྱུད་འདེད་ཡང་ན་རྒྱུད་འཛིན་ཨིན་ཧེ་རི་ཊེན་སི་གི་ནི་ད་བེ་སིག་མོ་ལི་ཁིའུལ་དེ་ནི་DNA་རེད་ཤག་ལབ་ནི་ད་གསལ་པོ་གསལ་རྐྱང་ད་དུས་དུས་ད་ནུབ་ཕྱོགས་པ་ཚན་རིག་པ་ཚན་རིག་གི་སྤྱི་ཚོགས་ནང་ལོགས་ལ་ད་འདི་གསལ་པོ་གསལ་རྐྱང་ཧ་གོ་རེད་ཡོ། ད་ཚན་རིག་པ་ཚང་མ་ག་རེ་ལ་དེ་ཤ་ཚང་མ་ཡོད་ག་རེ་ལ་བྲེལ་བ་ལངས་ཡ་འགོ་བཙུགས་རེད། ཨོ་ད་DNA་རེད་ཤག་ད་དེ་སྔོན་ནས་ཁོ་ཚོ་གི་པྲོ་ཊིན་ཡིན་ཤག་ཟེར། ད་DNA་གི་ཐོག་ལ་རྒྱུས་མངའ་ཤུགས་ཆེན་པོ་ཡོད་མ་རེད་བ། བྱས་ཙང་ད་DNA་དེ་ག་རེ་རེད་འདུག་ད་དེ་སྐོར་ལ་སློབ་སྦྱོང་བྱེད་ཡ་བྱོས་ར། སློབ་སྦྱོང་བྱས་དེ་ནི་ཁོ་རང་ཚོ་གི་ནི་འགོ་བཙུགས་རེད་ཡོ། ད་སློབ་སྦྱོང་བྱས་འགོ་བཙུགས་དུས་ཡོད་ར་ནི་དང་པོ་དེ་ད་གཅིག་ག་རེ་ཆགས་དེ་དེའི་ཐོག་ལ་ད་ཞབས་འདེགས་ཤུགས་ཆེན་པོ་སྒྲུབ་མཁན་གཅིག་སུ་ཆགས་བསྡད་ཡོད་ཟེར་བ་ན་DNA་ཁོ་རང་ག་ཅིག་ད་དམིགས་བསལ་གྱི་ཁོ་རང་གི་བཀོད་པ་བྱོས་ར། བཀོད་པ་བཀོད་དབྱིབས་སི་ཊྲག་ཅར་བྱོས་ར། སི་ཊྲག་ཅར་ག་འདྲ་རེད་འདུག་འོ་དེའི་ཐོག་ལ་ནི་ཞབས་འདེགས་ཤུགས་ཆེན་པོ་སྒྲུབ་མཁན་གཅིག་སུ་ཆགས་བསྡད་ཡོད་ཟེར་བ་ན་ནི་ཆར་གོབ་འདྲ་ཞིག་ལབ་འདུག་ཁོ་ཆགས་བསྡད་ཡོད་རེད་ཡ། ནི་ཁོ་རང་གིས་ད་དེ་འདྲས་ཀྱི་ནི་DNA་འདི་འདྲ་ཐོག་ལ་བརྟག་དཔྱད་བྱེད་བསྡད་པའི་སྐབས་དུ་ནི་ཁོ་རང་ཉམས་ཞིབ་འདི་འདྲ་ད་བརྟག་དཔྱད་ཁང་ནང་བརྟག་དཔྱད་མང་པོ་བྱས། ཉམས་ཞིབ་ནི་དཔེ་དེབ་མང་པོ་ཀློག་པའི་གི་ནི་བརྒྱུད་རིམ་གྱི་ཁྲོད་དེ་ནི་ཁོ་རང་གིས་ག་རེ་ཧ་གོ་རེད་ཟེར་བ་ན་གནས་ཚུལ་གལ་ཆེན་པོ་གཉིས་ལབ་བསྡད་ཡོད་རེད་ཡ། གནས་ཚུལ་དང་པོ་དེ་ག་རེ་ལབ་རེད་ཟེར་བ་ན་ནི་DNA་ནང་ལོགས་ཀྱི་ནི་གྲུབ་ཆའི་ག་ཅིག་ནི་ཉིང་རྡུལ་གྲུབ་ཆ་ཨེ་ཌི་ནིན་གོ་ནིན་ནི་སའི་ཊོ་སིན། ནི་ཨེ་ཌི་ནིན་གོ་ནིན་སའི་ཊོ་སིན་ཐའི་མིན་འདི་ཚོ་ནི་འདི་ནང་ལོགས་ནི་དམིགས་བསལ་འདི་འདྲ་ཁོ་རང་གྲུབ་ཆ་ཡོད་ར་ནི་ཉེ་རིགས་ཁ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 ་ལ་ཁོ་རང་ཚོ་ག་ཅིག་ནི་གྲུབ་ཆའི་ག་ཅིག་བརྒྱ་ཆ་མང་ཉུང་བྱོས་ར། འོ་དེ་ཁ་ཁ་འདུག་གཅིག་པ་མ་རེད་ཤག་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་མི་ལ་ཆ་མཚོན་པ་ཡིན་ན་མི་ནང་ལོགས་ཀྱི་ནི་མི་གི་ནི་DNA་ནང་ལོགས་ལ་ནི་ཨེ་ཌི་ནིན་གྱི་ནི་གྲུབ་ཨེ་ཌི་ནིན་གྱི་མང་ཉུང་གི་ནི་བརྒྱ་ཆ་དེ་ག་ཚོད་ཟེར་འདུག་ཟེར་བ་ཡིན་ན་བརྒྱ་ཆ་30་ཁ་ལྷག་ཞིག་རེད་ཤག་ཡིན་ན་ནི་ཨི་ཀོ་ལའི་ནང་ལྟ་བ་ཡིན་ན་ཨི་ཀོ་ལའི་ནང་ལོགས་ཨི་ཀོ་ལའི་ཁོ་རང་ནང་ལོགས་ལ་ནི་ཨེ་ཌི་ནིན་གྱི་གྲུབ་ཆ་དེ་བརྒྱ་ཆ་26་ཙམ་ལས་མི་འདུག་བྱས་ཙང་ནི་ཉེ་རིགས་ཁ་ཁ་ཁ་ལ་ནི་ཁོ་རང་གི་ནི་ཉིང་རྡུལ་གྲུབ་ཆ་དེ་ཚོ་ག་ཅིག་ནི་གྲངས་ཀ་མང་ཉུང་དེ་གཅིག་པ་མ་རེད་ཤག་ཁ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 ་རེད་ཤག་ལབ་ནི་ཁོ་རང་གི་ནི་ད་ཉམས་ཞིབ་བྱུང་བའི་རྙེད་དོན་དང་པོ་དེ་འདི་ཆགས་བསྡད་རེད་ཡོ། ནི་ ད་འདི་གི་ནི་ག་རེ་ཧ་གོ་རེད་ཟེར་ན། འདི་སྔོན་མ་དོ་ནི་ད་ཚན་རིག་པ་མང་པོ་ཞིག་ཁ་ལོ་DNA་དེ་བོ་རིང་ཡོད་རེད་ད། བོ་རིང་ཞིག་ཡོད་རེད། ཁོ་ནི་སྣ་ཚོགས་པའི་རང་བཞིན་ཡོད་མ་རེད། དེ་འདྲའི་ལབ་བསྡད་རྒྱུ་དེ་ལ་ནི་ཏག་ཏག་ད་ཁ་ལོ་བར་ད་མཐོ་བ་རུ་ཞུ་བྱས། ད་འདི་སྔོན་མ་ཁོ་རང་ཚོ་གི་ནི་དེ་འདྲ་ཞིག་གི་ནི་བློ་ངན་པ་ཟིན་བསྡད་རྒྱུ་དེ་ད་དེ་མ་དོར་བཅུག་ཡས་ག་ཅིག་ནི་རྐྱེན་གཅིག་དེ་ཆགས་བསྡད་ཡོད་རེད་ཡ། དེ་ནས་གཉིས་པ་དེ་ག་རེ་ལབ་ཡོད་ཟེར་ན། གཉིས་པ་དེ་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཡ། དེ་ཁོ་རང་གིས་དེ་འདྲ་བརྟག་དཔྱད་བྱེད་པའི་སྐབས་དུ། 89་ནི་དེ་འདྲའི་སྐད་ཅིག་DNA་དེ་ནང་ལོགས་ལ་གི་89་གི་མང་ཉུང་བརྗོད་ར། ནི་DNA་གཅིག་ནང་ལོགས་ཀྱི་ནི་ཁོ་རང་གི་89་གི་མང་ཉུང་དེ་དང་ནི་ཁོ་རང་གི་ནི་ཐའི་མིན་མང་ཉུང་དེ་གཅིག་པ་གཅིག་རྐྱང་རེད་ཤག་ད་ནི་ཞིག་གོ་ནིན་གྱི་མང་ཉུང་དེ་དང་ནི་སའི་ཊོ་སིན་གྱི་མང་ཉུང་དེ་གཅིག་པ་གཅིག་རྐྱང་རེད་ཤག་དཔེར་ན་ཆ་བཞག་པ་ན་ང་ཚོ་མི་ལ་ཆ་མཚོན་པ་ན་མི་ནང་ལོགས་ཀྱི་DNA་ག་ཅིག་89་གི་མང་ཉུང་གི་བརྒྱ་ཆ་དེ་ག་ཚོད་རེད་འདུག་ཟེར་བ་ན་ནི་33་རེད་ཤག 89་ག་ཅིག་ད་ང་ཚོའི་DNA་དེ་AATGC་འགྲུབ་རྒྱུ་ར། བྱས་ཙང་ད་དེ་ཚོ་བཞི་ལས་འགྲུབ་རྒྱུ་ཡིན་དུས་ནི་89་ག་ཅིག་མང་ཉུང་དེ་བརྒྱ་ཆ་33་རེད་ཤག་ནི་འོ་དེ་གཅིག་པ་གཅིག་རྐྱང་ག་ལ་འདུག་ལབ་ན་ཐའི་མིན་ཡོད་ར། ཐའི་མིན་གྱི་མང་ཉུང་གི་བས་ནི་33་གཅིག་པ་གཅིག་རྐྱང་རེད་ཤག་བརྒྱ་ཆ། དེ་ག་ནང་བཞིན་ནི་སའི་ཊོ་སིན་དང་གོ་ནིན་ཡོད་ར། སའི་ཊོ་སིན་དང་གོ་ནིན་ཁོ་རང་གི་མང་ཉུང་བས་ནི་བརྒྱ་ཆ་19.19.19་འདུག་ད་པར་སེན་ཊེཇ། གཅིག་པ་གཅིག་པ་འདུག་ལབ་འདི་ལབ་རེད་ཡ། བྱས་ཙང་ནི་ཁོ་རང་གི་ད་ཐ་མ་དེ་ག་ལབ་རེད་ཟེར་བ་ན། A དང་T གི་མང་ཉུང་གཅིག་པ་རེད་ཤག་ད་ག་ནང་བཞིན་G དང་C གི་མང་ཉུང་གཅིག་པ་རེད་ཤག་ལབ་རེད་ད་ཁོ་རང་གི། འོ་དེ་ལབ་རྒྱུ་འདི་གི་ད་འདི་གཏན་ཁྲིམས་འདི་ལ་ནི་ཁོ་རང་གི་ག་ལ་ནི་མི་དེ་ཚོ་གི་ནི་ག་ལབ་རེད་ཟེར་ན་ནི་Chargaff's rule ལབ་ནི་ཡོད་ར། Chargaff's rule ན་ནི་DNA་ནང་ལོགས་ལ་ཁྲོ་མོ་ཛོམ་ནང་ལོགས་ལ་ནི་ཚོས་ཕུང་ནང་ལོགས་ལ་A དང་T མང་ཉུང་གྲངས་ཀ་མང་ཉུང་གཅིག་པ་རེད། G དང་C གྲངས་ཀ་མང་ཉུང་གཅིག་པ་རེད། དེ་ནི་གྲངས་ཀ་མང་ཉུང་གཅིག་པ་ཡིན་པ་དེ་ཁོ་རང་གི་བརྟག་དཔྱད་ཀྱི་བརྒྱུད་རིམ་གྱི་བརྒྱུད་ནས་ཤེས་རེད་ཡོད། ཡིན་ན་རྒྱུ་མཚན་ག་རེ་ཡིན་པ་ལབ་ཡ་ཅིག་ཡོད་ར། A དང་T གྲངས་ཀ་མང་ཉུང་གཅིག་པ་དང་ནི་G དང་C གྲངས་ཀ་མང་ཉུང་གཅིག་པ་ཡིན་དགོས་རྒྱུ་མཚན་དེ་ནི་ཁོ་རང་གིས་ནི་ཧ་གོ་ཡོད་རེད་ཟེར་བ་ན་ཁོ་རང་གི་དུས་ཚོད་སྐབས་དུ་འོ་དེ་ཧ་གོ་ཡོད་མ་རེད་ཡོད། བྱས་ཙང་ད་འདི་རྗེས་ལ་ད་ཚན་རིག་པ་ཚོ་གིས་ད་DNA་གི་ཡིན་ན་ནི་ཆགས་དབྱིབས་structure་དེ་འཚོལ་འགོ་བཙུགས་དུས་ད་ཆར་གོབ་ཁོ་རང་གིས་ད་རང་ལབ་བཞག་རེད། དེ་རྗེས་ལ་ད་ཁོང་ཚོ་ཚང་མས་ཧ་གོ་གི་རེད། DNA་གི་གྲུབ་ཆ་གཙོ་བོ་གསུམ་ཡོད་རེད། གཅིག་དེ་ནི་དང་པོ་དེ་ག་ཅོ་ན་པེན་ཊོ་ཤུ་གར་ཆགས་བསྡད་ཡོད་རེད། པེན་ཊོ་ཤུ་གར་ཀ་ར་ཡ་ཀར་བོན་ལྔ་ལྡན་ག་ཅིག་ཡོད་ར། ཀར་བོན་ལྔ་ལྡན་ག་ཅིག་ཀ་ར་བྱས། ནི་འོ་དེ་ག་ཡི་ཆགས་འདུག་ཟེར་ན་པེན་ཊོ་ཤུ་གར་ལ་འདི་དཀྱིལ་མ་ལ་འདི་སྔོན་པོ་ཡོད་རྒྱུ་ཞིག་ཏོ། སྔོན་པོ་ཡོད་རྒྱུ་དེ་འདྲ་ནི་རིང་ཡོད་རྒྱུ་རུ་ཞིག་ཏོ། འོ་དེ་ག་ཅོ་ན་པེན་ཊོ་ཤུ་གར་བྱས། ཁོ་ལ་ཀར་བོན་ལྔ་ཡོད་རེད་ཡ། དེ་ནི་དམར་ཕེག་རེ་ཞིག་ཏོ། འོ་དེ་ག་ཅོ་ན་ནི་ཕོ་སི་ཕེཊ་ཤུ་གར་རེད་ཡ། དེ་ཚོ་ཚང་མ་འགྱུར་བ་ཡོད་མ། དེ་ཚང་མ་DNA་ཚང་མ་ནང་ལ་གཅིག་པ་གཅིག་རྐྱང་རེད་ཡ། ཡིན་ན་ཁོ་འགྱུར་བ་ཐེབས་མཁན་དེ་ག་ལ་ན་ཁོ་རང་གི་ནའི་ཊྲོ་ཇེན་བེ་སི་ཡོད་ར། ནའི་ཊྲོ་ཇེན་གྱི་ནི་གཞི་བཞག་རྒྱུ། ནའི་ཊྲོ་ཇེན་གྱི་ནི་གཞི་བཞག་པའི་ད་རྫས་ཡོད་ར། འོ་དེ་འགྱུར་བ་ཐེབས་ཀྱི་རེད། འོ་དེ་ནི་རིགས་མི་འདྲ་བ་གཉིས་ཡོད་རེད། ཨ་ནི་རིགས་མི་འདྲ་བ་བཞི་ཡོད་རེད། ཨེ་ཌི་ནིན་གོ་ནིན་བྱས་ནི་སའི་ཊོ་སིན་ཐའི་མིན་ལབ་ནི་ཡོད་རེད་ཡོ། བྱས་ཙང་ནི་འདི་ལ་འདི་འདྲ་ལྟ་བ་ཡིན་ན་ཡོད་ར། ནི་འདི་ནང་ལོགས་ནི་ཨེ་ཌི་ནིན་དང་གོ་ནིན་འདི་ནི་ཁོ་རང་ད་མགོ་སྐོར་གཉིས་ཡོད་རྒྱུ་འདྲ་བྱས། ནི་སའི་ཊོ་སིན་དང་ཐའི་མིན་འདི་ནི་མགོ་སྐོར་གཅིག་ལས་མེད་རྒྱུ་འདྲ་ཆགས་བསྡད་ཡོད་རེད་ཡོ། འོ་འདི་ད་དེ་འདྲ་ཁྱོད་ཚོ་གི་སེམས་ལ་འདི་འདྲ་གནས་སྐབས་ཤིག་འདི་སེམས་ལ་བཞག་ཤེས་ན་འགྲིག་གི་རེད་ཡོ། འོ་འདི་གི་ད་སེམས་ལ་བཞག་པའི་ད་བག་ཆགས་དེ་རྗེས་མ་ནི་བེད་སྤྱོད་ཡོད་ད། ད་DNA་ག་ཞིག་ད་བཀོད་པ་ག་འདྲ་ཡོད་མེད་ད་དམིགས་བསལ་གྱི་ད་ཁོ་རང་ཚོ་གི་ནི་ག་རེ་ཐོག་ལ་ཤུགས་རྒྱག་པ་ཟེར་ན་3D་structure བརྗོད་ར། ནི་ཕྱོགས་ཆ་གསུམ་ལྡན་ག་ཅིག་ནི་DNA་གི་བཀོད་པ་དེ་ག་འདྲ་ཡོད་མེད་ནི་རྩད་གཅོད་བྱས་ལ། ད་ཚན་རིག་པ་ཚོ་གི་ནི་དཀའ་ལས་ཤུགས་ཆེན་པོ་ཞིག་རྒྱག་དུས་ད་འདི་ཐོག་ལ་ཡང་ནི་ལེགས་སྐྱེས་ཤུགས་ཆེན་པོ་སྤྲད་ཐུབ་མཁན་གཅིག་སུ་ཆགས་དུས་ན་ནི་རོ་ཟ་ལིན་ཧྥ་རེང་ཀིན། རོ་ཟ་ལིན་ཧྥ་རེང་ཀིན་ལབ་དེ་ཆགས་དུས་རེད་ཡོ། རོ་ཟ་ལིན་ཧྥ་རེང་ཀིན་ལབ་དེ་ནི་མོ་རང་ད་ནི་ཨིང་ལན་ནང་ལོགས་ལ་ནི་ད་ཀེ་མིས་བྱས། རྫས་སྦྱོར་རིག་པ་སྨྲ་བ། རྫས་སྦྱོར་རིག་པ་སྨྲ་བ་ཡིན་པའི་སྐབས་ལ་ནི་ད་དུང་ཁི་རིས་ཊལ་ལོ་གྷ་ར་ཕར་འདྲ་ཞིག་ལབ་འདུག་ནི་ཤེལ་རྡོ། ཁི་རིས་ཊལ་ཡོད་ར། ཁི་རིས་ཊལ་དེ་འདྲའི་ཐོག་ལ་སློབ་སྦྱོང་བྱེད་མཁན། ད་ཁི་རིས་ཊལ་ལ་ཤེལ་རྡོ་འདྲ་ཞིག་ལབ་འདུག་འོ་དེ་འདྲ་གི་སློབ་སྦྱོང་བྱེད་མཁན་ནི་མཁས་དབང་ཞེ་པོ་ཆགས་བསྡད་ཡོད་རེད་ཡ། ནི་མོ་ཡིས་ནི་ག་རེ་བྱས་ཡོད་ཟེར་ན་ནི་མོ་རང་གིས་ནི་X-ray diffraction། X-ray diffraction ལབ་ཞིག་དང་གློག་པར་འཁྱོག་འཕྲོའི་བརྟག་དཔྱད་ཡོད་ར། འོ་དེ་གི་བརྟག་དཔྱད་དེ་བྱས་རེད། འོ་དེ་བརྟག་དཔྱད་དེ་བརྒྱུད་ནས་ནི་ག་རེ་ཧ་གོ་རེད། འདི་བརྟག་དཔྱད་དེ་བརྒྱུད་ནས་ནི་མོ་རང་ལ་ནི་པར་ཅིག་བརྒྱབ་རེད། དེའི་པར་དེ་ནི་དེ་འདྲ་དེ་མོ་རང་གི་གཟུགས་ལ་པར་ཅིག་འདུག་འོ་དེ་པར་དེ་ཆགས་བསྡད་རེད་ཡ། དེའི་པར་དེ་ཡོད་ར་ནི་ད་DNA་ཁོ་རང་ག་ཅིག་3D་structure དེ་ནི་ཤེས་ལ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། དེའི་པར་དེ། དེའི་པར་དེ་ནི་ད་བྱས་ཙང་ད་X-ray diffraction pattern། X-ray diffraction ནི་ལབ་དེ་ནི་ག་འདྲ་བཟོས་ལབ་ན་ནི་ཁོ་རང་ཚོ་གི་ནི་ཁི་རིས་ཊལ་ག་ཅིག་DNA་དཀྱིལ་མ་ལ་ཡོད་རེད། དེ་དེ་ནི་ག་རེ་བཏང་གློག་པར་ག་ཅིག་པར་ན་ནམ་རྒྱུན་ང་ཚོ་གློག་པར་རྒྱག་དུས་ག་ཅིག་འོད་ཞིག་དང་འོ་དེ་གཅིག་པ་གཅིག་རྐྱང་བཏང་དགོས་རེད་ཡོ། བྱས་ཙང་གློག་པར་གྱི་པར་བཏང་རེད། པར་བཏང་དུས་ནི་མཐའ་མ་དེ་ལ་ནི་ཁོ་ནི་གྱེས་འཕྲོ་འཁྱོག་འཕྲོ་ཆགས་ཅིག་ཁོ་ཡོ། འོད་དེ་ཚོ་འཕྲོ་བྱས་ནི་མཐའ་མ་དེ་ལ་ནི་ང་ཚོ་གི་རས་གཞི་སྒང་ལ་ནི་པར་ཞིག་སླེབས་དགོས་རེད་ཡོ། འོ་དེ་པར་དེ་ག་ཡི་སླེབས་ཡོད་རེད་ཟེར་ན་འདི་པར་དེ་སླེབས་རེད་ཡོ། ནི་འདི་པར་དེ་སླེབས་ཡོད་རེད། ནི་ཕྱིས་སུ་ད་མོ་རང་ནི་ལོ་གཞོན་གཞོན་ཞིག་སྐབས་དུས་ནི་ད་ལོ་30 38 39ནི་ཡོད་ར། ནི་མོ་རང་ཀེན་སར་ན་ནི་གྲོངས་རེད་ཡོ། འོ་དེ་གྲོངས་ཚར་བ་དེ་མོ་རང་གི་ད་པར་འདི་ཡོད་ར། པར་འདི་ཡོད་རེད། ནི་མོ་རང་གྲོངས་རེད་ཡོ། མོ་རང་གྲོངས་ཚར་བའི་རྗེས་ལ་ད་ ཚན་རིག་པ་གཞན་པ་གཉིས་ཡོད་རེད་ཡ། ནི་ཇེམ་སི་ཝེ་སོན་ལབ་དེ་དང་ཧྥ་རན་སིས་ཁྲིག་ལབ་ཡོད་རེད་ཡ། ཧྥ་རན་སིས་ཁྲིག་ལབ་དེ་ནི་ག་ནས་རེད་ཟེར་བ་ཡིན་ན་ནི་ཁོ་ཧྥ་རན་སིས་ཁྲིག་ལབ་དེ་ནི་ཀེམ་བྲིཇ་ནི་གཙུག་ལག་མཐོ་སློབ་ནང་ལ་ཁོ་རང་ནི་སློབ་སྦྱོང་བྱས་དེ་ཉིད་ག་ཅིག་ནི་སློབ་སྟོན་པ་འདྲ་ཆགས་བསྡད་ཡོད་རེད། ཉམས་ཞིབ་པ་ཆགས་བསྡད་ཡོད་རེད། ནི་ཇེམ་སི་ཝེ་སོན་ལབ་དེ་ནི་ཨ་རི་ནས་ནི་སླེབས་བཞག་རྒྱུ་ཆགས་བསྡད་ཡོད་རེད། བྱས་ཙང་ཇེམ་སི་ཝེ་སོན་གྱི་དང་ནི་ཧྥ་རན་སིས་ཁྲིག་ཁོ་རང་གཉིས་ཀྱིས་ནི་མཉམ་འདུས་ཀྱིས་ནི་ད་DNA་ག་ཅིག་དོན་དག་གི་ད་ང་ཚོ་གི་ད་ཡོངས་གྲགས་ངོས་འཛིན་བྱེད་ག་ཅིག་ནི་བཀོད་པ་ཅིག་ར། འོ་དེ་ཁོ་གཉིས་མཉམ་འདུས་ར། བྱས་ཙང་ད་ཁོ་གཉིས་འཛོམས་སྟངས་དེ་ག་འདྲ་བྱས་ཡོད་ར་ན་ནི། ཇེམ་སི་ཝེ་སོན་ཁོ་རང་ནི་ཨིང་ལན་ལ་སླེབས་རེད། ཨིང་ལན་ལ་སླེབས། ཨིང་ལན་ལ་སླེབས་དུས་ཡོད་རེད། དང་པོ་ཁོ་ར་ནི་ཁ་ཐུག་ར་ནི་ད་ལྟ་ཁྲིག་དང་མ་ཐུག་གོང་ལ། ཇེམ་སི་ཝེ་སོན་ཁོ་ཧྥ་རན་སིས་ཁྲིག་མ་ཐུག་གོང་ལ་ཡོད། ཁོ་དེ་འདྲ་ནི་རོ་ས་ལན་གྱི་ཡོད། རོ་ས་ལན་སློབ་སྦྱོང་བྱེད་ས་ག་ཅིག་ནི་རོ་ས་ལན་གྱི་ཉམས་ཞིབ་བྱེད་ས་ག་ཅིག་བརྟག་དཔྱད་ཁང་ཅིག་ར། འོ་དེ་ན་ལྟ་ག་འགྲོ་རེད་ཡོད། བརྟག་དཔྱད་ཁང་དེ་ན་ལྟ་ག་འགྲོ་དུས་ནི་ཁོ་རང་གིས་ག་རེ་མཐོང་རེད་ཟེར་ན་རོ་ས་ལན་གྱི་པར་རྒྱབ་རྒྱུ་ཞིག་འདུག་དེ། X-ray diffraction་གི་པར་རྒྱག་རྒྱུ་ཞིག་དང་པར་རྒྱག་རྒྱུ་དེ་མཐོང་རེད་ཡ། པར་རྒྱག་རྒྱུ་དེ་མཐོང་བ་ར་ནི་ཁོ་རང་གིས་ག་རེ་ཧ་གོ་ལབ་ན་འདིའི་པར་རྒྱག་རྒྱུ་དེ་ནི་DNA་གི་པར་ཡིན་པ་ད་ག་རང་ཧ་གོ་རེད་ཡ། འོ་དེ་ཧ་གོ་བའི་རྒྱུ་མཚན་ག་རེ་ཟེར་བ་ན་ཁོ་རང་ལ་ནི་ད་འདི་འདྲ་བོ་གི་ཁོ་རང་ལ་ཡོད་ར་ནི་ཁོ་རང་འདིའི་ཐོག་ལ་ད་དེ་འདྲའི་གི་ཐོག་ལ་ཆེད་ལས་པ་ཆགས་བསྡད་ཡོད་ར། འདི་ད་དེ་འདྲ་X-ray diffraction pattern་དང་འདི་ཚོ་གི་ནི་structure་དང་བཀོད་པ་དང་འདི་ཚོ་གི་ནི་ཉམས་ཞིབ་ནི་ཆེད་ལས་པ་ཆགས་དུས་ཁོ་ཡིས་ནི་འདི་ལྟ་བ་ར་འདི་ག་རེ་ཧ་གོ་རེད་ཟེར་ན་འདི་དང་པོ་དེ་DNA་ཡིན་པ་ཧ་གོ་རེད་ཡ། DNA་ག་ཞིག་བཀོད་པ་ཡིན་པ་ཧ་གོ་རེད། དེ་ནས་གཉིས་པ་དེ་ག་རེ་ཧ་གོ་ལབ་ན། དེ་གི་རི་མོ་དེ་ལ་ལྟ་བ་ར་རི་མོ་དེ་ནི་ག་རེ་ཤེས་ཐུབ་རེད་ན། DNA་ཁོ་རང་གི་བཀོད་པ་དེ་ནི་ག་རེ་ཤག་ཟེར་ན་helical་རེད་ཤག་ནི་གཅུས་གཟུགས། helical་ལབ་ན་གཅུས་རིམ་རྒྱག་རྒྱུ། གཅུས་རིམ་རྒྱག་རྒྱུ་ཡོད། helical་དེ་འདྲ་རེད་ཤག་ཟེར་ན་ང་ཚོ་helical་དེ་འདྲ་DNA་གི་བཟོ་ལྟ་དེ་འདྲ་འགྲོ་ཤག་ད། འོ་དེ་ཡོད་ར། DNA་བཟོ་ལྟ་དེ་དེ་འདྲ་ཡིན་པ་ད་ག་རང་ཧ་གོ་རེད་ཡོད། བྱས་ཙང་ཁོ་རང་གི་ནི་འདི་གི་ནི། ད་ཁོ་རང་གི་དེ་འདྲ་DNA་ག་ཅིག་ནི་བཀོད་པ་དེ་ནི་བཟོ་བར་བྱ་བ་ལ་ད་ག་ལ་བར་ནི་གལ་ཏེ་ཁོ་རང་གི་པར་འདི་མཐོང་མེད་ན་ནི་ཁག་པོ་ཞེ་པོ་ཆགས་འདུག་རེད། བྱས་ཙང་པར་འདི་མཐོང་རྗེས་ནི་ཁོ་རང་གི་DNA་དེ་helical་ཡིན་པ་ཧ་གོ་རེད། helical་ཡིན་པ་ཧ་གོ་བ་མ་ཟད་ནི་ཁོ་རང་གི་ད་དུང་དེ་ནི་ག་རེ་ཧ་གོ་རེད་ཟེར་བ་ན་DNA་འདི་གི་ཡོད་ར་ནི་ཞེང་ཚད་བརྗོད་ར། དེ་ནི་འདི་པོ་དེ་ཞེང་ཚད་བརྗོད་ར། ཞེང་ཚད་དེ་ནི་ཁོ་རང་གི་ནི་རྩིས་བརྒྱབ་ནས་ནི་ཞེང་ཚད་ག་ཚོད་ཡིན་པ་ཧ་གོ། ཞེང་ཚད་ག་ཚོད་ནི་སླེབས་ཡོད་ཧ་གོ་རེད། ཞེང་ཚད་ག་ཚོད་སླེབས་ཡོད་ཧ་གོ་བ་ལ་བརྟེན་ནས་ཁོ་རང་གིས་ག་རེ་ལབ་ཐུབ་ཡོད་ཟེར་ན། འདི་DNA་འདི་ཉག་མ་གཉིས་ལྡན་རེད་ཤག Double helix, double helix་ད་ལྟ་ང་ཚོ་ཞུ་ད་ལྟ་DNA double helical རེད། Double helical རེད། Double helix ལབ་དེ་འདི་ནི་ཁོ་རང་གིས་འདི་ནི་ཧ་གོ་རེད། པར་དེ་གཏོང་པར་འདི་ལ་བརྟེན་ནས་DNA་གི་ཞེང་ཚད་དེ་ཁོ་རང་གིས་རྩིས་རྒྱབ་ཐུབ། རྩིས་རྒྱབ་ཐུབ་པ་ལ་བརྟེན་ནས་ན་ཞེང་ཚད་དེ་ནི་double helical རེད་ཤག་ཉག་མ་གཉིས་ལྡན། ཉག་མ་གཉིས་ལྡན་གྱི་DNA་རེད་ཤག་ལབ་ནི་ཁོ་རང་གིས་ད་རང་ཧ་གོ་རེད་ཡོད། བྱས་ཙང་ནི་འདི་ཅི་ར་ནི་ཁོ་རང་དང་ནི་ཁྲིག་དེ་ད་ཁོ་རང་མཉམ་དུ་འཛོམས། ཁོ་རང་མཉམ་དུ་འཛོམས་བྱས་ད་ཁོ་གཉིས་ཀྱིས་ག་རེ་བྱས། ད་ཁོ་རང་གཉིས་ག་རེ་བཟོ་ཡ་ཐབས་ཤེས་བྱས་ན་ད་DNA་ག་ཅིག་ནི་ཕྱོགས་ཆ་གསུམ་ལྡན་ག་ཅིག་བཀོད་པ་དེ་ག་འདྲ་འདུག་ད་ཁོ་རང་ཚོ་ད་ཉམས་ཞིབ་ད་ཁོ་རང་ཚོ་གི་མཉམ་དུ་གྲོས་བསྡུར་བྱས་ནས་ད་ནི་ད་ཉམས་ཞིབ་སློབ་སྦྱོང་བྱེད་འགོ་བཙུགས་རེད་ཡ། སློབ་སྦྱོང་བྱེད་འགོ་བཙུགས་དུས་ནི་དང་པོ་དུ་ཁོ་རང་ཚོ་གི་ནི་ག་རེ་དྲན་དགོས་རེད་ཟེར་བ་ཡིན་ན། དང་པོ་དུ་ག་རེ་དྲན་དགོས་རེད་ཟེར་བ་ན་ནི་ད་DNA་ཉག་མ་གཉིས་ལྡན་ཡིན་པ་ཧ་གོ་གི་ར་ད། ཉག་མ་གཉིས་ལྡན་ཡིན་པ་ཧ་གོ་གི་ར་ད། ཉག་མ་གཉིས་ལྡན་ཡིན་དུས་ཡོད་ནི་འདི་འདྲ་བོ་ཉག་མ་རེ་རེ་ཡོད། ཉག་མ་རེ་ནང་ན་ད་འདི་ག་ཅིག་ནི་ཕྱོགས་འདི་ག་ཅིག་ནི་base pair གཅིག་དང་འདི་གི་base pair གཅིག་མཉམ་དུ་སྦྱར་དགོས་རེད་ཡོད། འོ་དེ་སྦྱར་རྒྱུ་དེ་ནི་ཁོ་རང་གིས་ག་རེ་བསམ་དགོས་རེད་ཟེར་བ་ན་A དང་A སྦྱར། ནི་B། A དང་A སྦྱར། T དང་T སྦྱར། G དང་G སྦྱར། C དང་C སྦྱར་དགོས་རེད་བསམ་དགོས་རེད། ད་མི་དེ་ཚོ་གི་སྣང་བ་ལ་ག་རེ་བྱས་ནས་འདི་ལས་གཞན་པའི་ནི་ད་ག་ལབ་དགོས་རེད་ནི། འདི་ལས་གཞན་པའི་ནི་ད་སྦྱར་སྟངས་ཅིག་ནི་ཁོ་རང་ཚོ་གི་དུས་ཡོད་ར་ནི་རྙེད་ཐུབ་ཡོད་མ་རེད་བ། བྱས་ཙང་འདི་ཡིན་ཤག་ཚུལ་དུ་ཡིན་ན་འདི་ཡིན། ད་འདི་འདི་འདྲ་ཡིན་པའི་དབང་དུ་བཏང་ན་ཡོད་ར་ནི་དཀའ་ངལ་ཅིག་ཡོད་རེད་ཡོད། དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། A དང་A སྦྱར་བ་ཡིན་ན་A དང་A འདི་ལ་ག་རེ་ཡོད་ལབ་ན་རིང་གཉིས་འདུག་ཨ། རིང་གཉིས་འདུག་ཁོ་ས་ཆ་ཤུགས་ཆེ་ཟ་གི་རེད་ཡོད། ཡང་ནི་C དང་C དང་ཡང་ན་T དང་T སྦྱར་བ་ན་T དང་T དང་CC དེ་ཚོ་ཁོ་ཆུང་ང་ཡོད་རེད། དེ་ལ་བཏང་བ་ཡིན་ན་ཆུང་ང་འདུག་ཨ། ཆུང་ང་འདུག་ཁོ་ས་ཆ་ཆུང་ང་ཟ་གི་རེད་ཡོད། བྱས་ཙང་ས་ཆ་ཆེ་ཆུང་གི་ཁྱད་པར་བཟོས་དུས་ཡོད་ར་ནི་ཁོ་རང་གི་ཉག་མ་གཉིས་དེ་ནི་འདི་གི་ཉག་མ་གཉིས་དེ་ནི་ཁོ་ག་ཆགས་ལབ་ན་ཁོ་བཟོ་ལྟ་ཁོ་རང་ག་ཅིག་ཞེང་ཚད་དེ་ཡོད་ར་ནི་རྒྱུན་ནི་ཞེང་ཚད་གཅིག་པ་གཅིག་རྐྱང་རག་གི་མ་རེད་ད། ཞེང་ཚད་ཁ་ཤས་ཆེ་དང་ཁ་ཤས་ཆུང་བ་དེ་འདྲ་སླེབས་ལོ་གི་རེད་ཡོད། བྱས་ཙང་འདི་ཏག་ཏག་བསྡད་ཡོད་མ་རེད། འདི་ཏག་ཏག་མེད་དུས་ཏག་ཏག་མ་བསྡད་དུས་ཡོད་ར་འདི་ཁོ་རང་ཚོ་གི་ད་བསམ་བློ་བཏང་བྱས་ད་ག་རེ་ཡིན་ན་བསམ་ནི་ད་ག་ནང་བཞིན་ནི་ཁོ་རང་ཚོ་གི་ད་རོ་སི་ལིན་ཧྥ་རེང་ལིན་མོ་རང་གི་ནི་འདི་འདྲས་ཀྱི་ཉམས་ཞིབ་ཀྱི་རྩོམ་ཤོག་འདི་ལ་ནི་ཞིབ་རྒྱས་བྱས་ནས་ལྟ་རེད་ཡོད། ནི་ཞིབ་ཕྲ་བྱས་ནས་ལྟ་བ་ཡིན་དུས་ཁོ་རང་ཚོ་གི་ག་རེ་ཧ་གོ་ལབ་ན་ནི་རོ་སི་ལིན་ཧྥ་རེང་ལིན་གྱིས་ག་རེ་གསལ་བོ་བྲིས་ཡོད་རེད་ཟེར་བ་ཡིན་ན། ནི་འདི་གི་DNA་ད་DNA་ཁོ་རང་གི་བཀོད་པ་འདི་ལ་ད་ཁོ་རང་གི་གྲུབ་ཆ་གསུམ་ནང་ལོགས་ཀྱི་ནི་pentose sugar དང་phosphate group བརྗོད་ར། Pentose sugar དང་phosphate group དེ་ནི་རྒྱབ་ལ་ཁ་བསྟན་ཏེ་བཞག་ནི་nitrogen base ཡོད་ར། འོ་དེ་གཉིས་ནང་ལོགས་ལ་ཁ་བསྟན་གྱི་འདུག་བྱས་ཙང་nitrogen base དེ་ཚོ་མཉམ་དུ་མཐུད་བྱས་ནི་ང་ཚོ་གི་ད་རྐྱེན་རྩ་ལ་མ་ཟེར་ན་རྐྱེན་རྩ་ག་དེ་འདྲའི་འགྲོ་ཞིག་འདུག་ཨ་ཡ། དེ་ང་ཚོ་རྐྱེན་རྩ་ཡིན་ན་ད་pentose sugar དང་ནི། Pentose sugar དང་phosphate group ཚང་མ་ རྒྱབ་ལ་ཁ་གཏད་ནས་བསྡད་ཤག་ད་དཀྱིལ་མ་ལ་སྦྱར་བཅུག་མཁན་དེ་སུ་རེད་འདུག་ཟེར་བ་ཡིན་ན། འོ་དེ་ནའིཊོ་ཇེན་བེ་སི་དེ་རེད་ཤག་བྱས་ཙང་འདི་རོ་སི་ལིན་ཕྲེང་ཀིན་མོ་རང་གིས་ནི་ཉམས་ཞིབ་རྩོམ་ཤོག་ནང་གསལ་པོ་ཞེ་པོ་བྲིས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་ག་འདྲས་ཞུ་དགོས་ན་ཁོ་རང་ཚོ་གི་ཉམས་ཞིབ་བྱེད་པའི་སྐབས་དུ་ནི་ཁོ་རང་ཚོ་གི་མཐའ་མ་དེ་ལ་ནི་ག་རེ་སླེབས་ཡོད་ཟེར་ན། འདི་སྔོན་ནས་ནི་ཆོར་ཀོབ་རུལ་ལབ་ཡ་ཅིག་ཡོད། ཆོར་ཀོབ་ཀྱི་ག་ལབ་རེད། ཨེ་དང་ཊི་མང་ཉུང་གཅིག་པ་རེད་ཤག་སི་དང་ཇི་མང་ཉུང་གཅིག་པ་རེད་ཤག་ལབ་རེད་བ། བྱས་ཙང་ཆོར་ཀོབ་ཀྱི་འདི་ཁོ་རང་གི་ཉམས་ཞིབ་ཀྱི་བརྒྱུད་ནས་རྙེད་རེད་མ་གཏོགས་འདི་གི་རྒྱུ་མཚན་དང་འདི་འདྲ་ཁེ་གུ་ཧ་གོ་ཡོད་མ་རེད་བ། བྱས་ཙང་ད་ཝེ་སི་ཊོན་དང་ཁི་རིག་ཁོ་རང་གཉིས་ཀྱི་འདི་འདྲས་ད་ཁོ་རང་གཉིས་ཀྱི་དམིགས་བསལ་བརྟག་དཔྱད་ཁང་ནང་ལོགས་ལ་ཅིག་བརྟག་དཔྱད་འགྲོ་བྱེད་གལ་ཆེ་ཡོད་མ་རེད། ཁོ་རང་གཉིས་ཁ་ཆུ་ན་ཉམས་ཞིབ་ཀྱི་རྩོམ་ཤོག་དེ་ཚོ་ཀློག་ནི་ཁོ་རང་གཉིས་ཀྱི་ད་བསམ་ཚུལ་བཏོན་བྱས་བསམ་བློ་བརྗེ་རེས་དང་འདི་འདྲ་ཤུགས་ཆེན་པོ་བྱས་ཟིན་མཐའ་མ་དེ་ལ་ག་རེ་ཧ་གོ་ལབ་ན་ནི། འདི་གི་ནི་ད་སྦྱར་ཡས་དེ་ཁོ་རང་གི་ཉག་མ་གཉིས་ནང་ལོགས་ལ་ནི་ཁོ་རང་ནི་ཆ་མཚུངས་པ་སྦྱར་ཡས་ཏག་ཏག་དེ་ཨེ་དང་ཊི་སྦྱར་དགོས་འདུག་ནི་ཇི་དང་སི་སྦྱར་ན་ཏག་ཏག་སླེབས་འདུག་ད་ནང་བཞིན་འདི་ཉག་མ་བཅོས་ར། ཉག་མ་འདི་ནི་ཨན་ཊི་པེ་ར་ལེལ་རེད་ཤག་ལབ་དེ་གལ་ཆེན་པོ་ཆགས་བསྡད་རེད་ཡོ། ཨན་ཊི་པེ་ར་ལེལ་ལབ་ན་ག་ལབ་དགོས་ལབ་ན། འདི་ཉག་མ་འདི་གི་མགོ་བཅོས་ར། མ་ཡིན་ན། ནི་གཞན་པ་འདི་མགོ་སྒང་ལ་ཡིན་རྒྱུ། དཔེར་ན་ཆ་བཞག་ན་འདི་སྨྱུ་གུ་གཉིས་འདི་ཆགས་སོང་ན་འདི་སྨྱུ་གུ་འདི་མགོ་འདི་རེད་བ། འདི་སྨྱུ་གུ་མགོ་འདི་གཉིས་ཡིན་ན་པེ་ར་ལེལ་རེད་བ། དེ་ཨན་ཊི་པེ་ར་ལེལ་ལབ་ན་འདི་འདྲ་རེད་ལབ་དགོས་རེད་དེ། མགོ། གཅིག་གི་མགོ་དེ་སྒང་ལ་ན་གཅིག་གི་མགོ་དེ་འོག་ལ་ཡིན་རྒྱུ། བྱས་ཙང་འདི་ཨན་ཊི་པེ་ར་ལེལ་རེད་ལབ་ནི་ཡོད་ར་ནི་ཁོ་རང་གཉིས་ཀྱིས་ཧ་གོ་རེད། བྱས་ཙང་འདི་ཧ་གོ་བ་ལ་བརྟེན་ནས་མཐའ་མ་དེ་ལ་ད་ཁོ་རང་གཉིས་ཀྱིས་ག་རེ་བཟོས་པ་རེད་ཟེར་བ་ཡིན་ན་ནི་ཁོ་རང་གཉིས་ཀྱིས་ནི། དེ་སུ་ལ་དེ་འདྲ་ནི་པར་ནག་པོ་འགྲོ་ཞིག་ཏོ། དེ་འདྲ་ཁོ་རང་གཉིས་ཀྱི་པར་དེ་ཡི་ད། འདྲེས་ནས་ཁོ་རང་གཉིས་ཀྱིས་བཟོས་བཞག་རྒྱུ་ལྕགས་ཀྲིན་དང་དེ་འདྲའི་མང་པོ་ཞིག་མཉམ་དུ་མཐུད་ཅིག་བཟོས་བཞག་རྒྱུ་ཆགས་བསྡད་རེད་ཡོ། འོ་དེ་གི་ནི། པར་ནི་གསལ་བ་དེ་ཚུར་བརྗོད་དེ་རེད་ཡོ། བྱས་ཙང་ནི་ཁོ་རང་གཉིས་ཀྱིས་འདི་ཕྱི་ལོ་1951། ཕྱི་ལོ་1953ལོ་ནི་ཁོ་རང་ཚོ་གི་ད། ཨ་རི་གི་ནི་ཚན་རིག་གི་རྩོམ་ཤོག་སྐད་གྲགས་ཆེ་ཤོས་ནི་ནེ་ཅར་ལབ་ཡོད་ར། འོ་དེ་ནང་ལོགས་ལ་ནི་ཤོག་གུ་གཅིག་ནང་ལོགས་ལ་ད་ནི། Double Helical Structure of DNA ནི་DNA གི་ཉག་མ་གཉིས་ལྡན་གྱི་ནི་དབྱིབས་བཀོད་ལབ་ན་རེད། བཀོད་དབྱིབས་ལབ་ན་རེད། ཡང་ན་དབྱིབས་གཟུགས་ལབ་ན་རེད། འོ་འདི་ནི་སྟོན། འདི་སྟོན་པ་ལ་བརྟེན་ནས་ཁོ་རང་གཉིས་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ནས་མཐའ་མ་དེ་ལ་ནི་ཁོ་རང་གཉིས་ལ་ག་རེ་རག་པ་ཟེར་བ་ཡིན་ན་ནི་ནོ་བེལ་གཟེངས་རྟགས་ཡང་ཐོབ་བསྡད་ཡོད་རེད་ཡོ། བྱས་ཙང་ད་དེ་ནས་ནི་ག་རེ་ཧ་གོ་རེད་ཟེར་བ་ཡིན་ན་ད་DNA བརྗོད་ར། DNA འདི་གི་ནི་བཟོ་ལྟ་དབྱིབས་ནི་གསལ་པོ་བྱས་ནས་ཧ་གོ་ཡོད་རེད། བྱས་ཙང་ད་ཁོ་རང་གི་ནི་འགྲོ་སྟངས་དེ་དེ་གཅིག་ལ་ཕ་ཆུ་གཅིག་ལ་5N དང་གཅིག་ལ་3N ལབ་འདུག་བ། བྱས་ཙང་སེར་པགས་པ་ཞིག་དང་འོ་དེ་ག་ལབ་ན་པེན་ཊོ་ཤུ་གར་རེད། སྔོན་པོ་དེ་ཚོ་ནི་སེར་པགས་པ་དེ་ཕོ་སི་ཕེཊ་གུ་རུབ་རེད། ནི་སྔོན་པོ་དེ་པེན་ཊོ་ཤུ་གར་རེད། ནི་དཀྱིལ་མ་ལ་ཡོད་རྒྱུ་དེ་ཚོ་ད་ཀན་ཚ་འགྲོ་བཟོ་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་ནའི་ཊོ་ཇེན་བེ་སི་ཆགས་རེད། ནའི་ཊོ་ཇེན་བེ་སི་གཉིས་ཀྱི་བར་ལ་ནི་ཧའི་ཌྲོ་ཇེན་གྱི་ཕྱིང་བ་ཧའི་ཌྲོ་ཇེན་བོན་གྱིས་ནི་བསྡམས་བཞག་ཡོད་རེད། བྱས་ཙང་ད་དེ་ནི་གཅིག་དེ་5N to 3N ལབ་འདུག་བ། གཅིག་དེ་ནི་མགོ་དེ་དེ་འདྲ་ཡིན་ན་ནི་གཞན་པ་དེ་མགོ་དེ་འདྲ་ཆགས་བསྡད་རེད། ཁོ་ཨན་ཊི་པེ་ར་ལེལ་ཆགས་བསྡད་ཡོད་རེད། བྱས་ཙང་ད་འོ་དེ་ནི་ད་དེ་ནས་ཕྱིན་ད་DNA གི་ནི་ད་ཁོ་རང་ག་ཅིག་ནི་ཕྱོགས་ཆ་གསུམ་ལྡན་ག་ཅིག་ནི་བཀོད་དབྱིབས་དེ་ནི་གསལ་པོ་ཞེ་པོ་ཅིག་ཧ་གོ་རེད་ཟེར། ད་འདི་ནས་ཕྱིན་ནི་ད་ག་ལབ་དགོས་རེད། ད་དེ་གི་ད་ཕྱི་ལོ་1953ལོ་ནི་ཝེ་སི་ཊོན་དང་ཁི་རིག་ཁོ་རང་གཉིས་ཀྱི་ནི་དེ་འདྲས་ཀྱི་ད་དབྱིབས་བཀོད་སྟོན་བཞག་རྒྱུ་འདི་ནི་སྐྱེ་དངོས་རིག་པའི་གི་ནི་ལོ་རྒྱུས་ནང་ཆ་མཚོན་པ་ན་ནི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཡིན་ན་ད་ཁོ་རང་གཉིས་ཀྱི་ད་མིང་འདི་ཚང་མ་ད་ཁོ་རང་གཉིས་ལ་རག་རེད། ཡིན་ན་མ་གཏོགས་ད་མིང་འདི་ད་ཚང་མ་ཁོ་རང་གཉིས་ལ་རག་རེད་མ་གཏོགས་ནི་གཞན་པ་ནི་འདི་གི་ནི་ཐོག་ལ་ནི་ད་ཞབས་འདེགས་སྒྲུབ་མཁན་ནི་གལ་ཆེ་ཤོས་གཅིག་ད་ལྟ་ནི་རོ་ཟ་ལིན་ཕ་རེང་ཀླིན་མོ་རང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་མོ་རང་གི་རོགས་པ་ཨེལ་ཝིན་ལབ་ཡོད་རེད། འོ་དེ་ཚང་མ་གིས་ད་ཞབས་འདེགས་ཤུགས་ཆེན་པོ་བསྒྲུབས་བསྡད་ཡོད་རེད། བྱས་ཙང་ནི་ཧྥ་རན་སིས་ཁི་རིག་དང་ཁོ་རང་གཉིས་ལ་ནི་ནོ་བེལ་གཟེངས་རྟགས་ཐོབ་ཡོད་རེད། དེ་ཡིན་ན་ནི་རོ་ཟ་ལིན་ཕ་རེང་ཀླིན་མོ་རང་ནི་འབྲས་ནད་ཕོག་ནས་ནི་གྲོངས་བྱས་ནི་འདི་འདྲའི་གི་ནི་བྱ་དགའ་བཞེས་ཀྱི་ནི་གོ་སྐབས་བྱུང་ཡོད་མ་རེད་ཡོ། བྱས་ཙང་ད་དེ་རིང་གི་ནི་སློབ་ཚན་ད་ག་རང་ཡིན། ནི་ད་རྗེས་མའི་སློབ་ཚན་སྐབས་དུ་ད་DNA འདི་གི་ནི་ངོ་བཤུས་ག་འདྲས་བྱེད་ཡོད་མེད་བརྗོད་ར། DNA རེ་པི་ལི་ཀེ་ཤན་འོ་དེ་སྐོར་ལ་ནི་མདོར་བསྡུས་ཤིག་ཁྲིད་ཡ་ཡིན་ར། འོ་ནི་ད་ད་ག་རང་ཡིན། ནི་དྲི་བ་འདྲ་ཡོད་དེ་འདྲ་བྱས་ན་ནི་ཁྱོད་རང་ཚོ་གི་ནི་མཆན་ནང་ལོགས་ལ་རྒྱག་བཞག་ན་འགྲིག་གི་རེད། ནི་ང་ཚོས་སང་ཉིན་གྲོས་བསྡུར་བྱེད་ཡ་ཡོད་ར། ནི་དྲི་བ་མེད་ན་ད་ག་རང་ཡིན། ནི་ཐུགས་རྗེ་གནང་།